ཡ་ད་ང་ཚོས་རབ་དབྱེ་དེ་གའི་མིང་དེ་ལ་ཡ་ལྷན་སྐྱེས་དེ་ཐོབ་མ་ཐོབ་ཀྱི་རབ་དབྱེ་ལབ་ཡོད། ད་རབ་དབྱེ་15་པ་དེ་རེད་དོ། ད་འདི་ཁ་ཐོག་ལ་མུ་བཞི། མུ་བཞི་ཕལ་ཆེར་ད་ཁ་ཤས་ཡོང་གི་རེད། འོ་ན། གང་མིག་གི་ཁམས་དང་མི་ལྡན་པ་ལས། ད་འདི་མུ་བཞི་དེ་འགོ་བཙུགས་ཡོང་གི་འདུག་གང་མིག་གི་ཁམས་དང་མི་ལྡན་པ་ལས་གསར་དུ་ཐོབ་པ་དེས། མིག་གི་རྣམ་ཤེས་ཀྱི་ཁམས་ཀྱང་གསར་དུ་ཐོབ་བོ་ཞེ་ན། མུ་བཞི་སྟེ་ཟེར་འདུག་མིག་གི་ཁམས་དང་། ཨ་ནི་མིག་གི་རྣམ་པར་ཤེས་པ་གཉིས། ད་མིག་གི་ཁམས་གསར་དུ་ཐོབ་པ་ཡིན་ན་མིག་གི་རྣམ་པར་ཤེས་པ་གསར་དུ་ཐོབ་པས་མ་ཁྱབ་ཀྱི་མུ་གཅིག་བྱས། མིག་གི་རྣམ་པར་ཤེས་པ་གསར་དུ་ཐོབ་པ་ཡིན་ན་མིག་གི་ཁམས་ད་མིག་གི་དབང་པོ་ཟེར་གྱི་རེད་བ། འོ་གསར་དུ་མ་ཐོབ་ཐོབ་པས་མ་ཁྱབ་པ་མུ་གཉིས་བྱས། གཉིས་ཀ་ཡིན་པའི་མུ། གཉིས་ཀ་ཐོབ་པའི་མུ། གཉིས་ཀ་ལྷན་སྐྱེས་དུ་མ་ཐོབ་པའི་མུ་བྱས་ནས་མུ་བཞི་དག་གོ་སོང་། ད་མུ་དང་པོ་ག་རེ་གིས་བསྟན་པ་རེད་ཟེར་ན་མུ་དང་པོ་གཉིས་དེ་རེད་འདུག་རྩ་བ་བྱས་པ་ཡིན་ན་མིག་དང་ནི་རྣམ་ཤེས་ཁམས་དང་སོ་སོར་དང་། སོ་སོར་དང་ཟེར་དུས་མིག་གི་ཁམས་གསར་དུ་ཐོབ་ལ་མིག་གི་རྣམ་པར་ཤེས་པ་གསར་དུ་མི་ཐོབ་པ་སོ་སོ་གཅིག་བྱས། མིག་གི་རྣམ་པར་ཤེས་པའི་ཁམས་གསར་དུ་ཐོབ་ལ་མིག་གི་ཁམས་གསར་དུ་མི་ཐོབ་པ་གཉིས་ལས་ཡིན་དགོས་འདུག་མིག་དང་ནི་རྣམ་ཤེས་ཁམས་དང་སོ་སོར་དང་ཟེར་བའི་ཁ་ཐོག་ལ་མུ་གཉིས་བསྟན་ཡོང་གི་འདུག་ད་མ་ཀློག་ཤག་འགྲིག་གི་འདུག་འདི་ལྟར་མིག་གི་ཁམས་དང་། མིག་གི་རྣམ་ཤེས་ཀྱི་ཁམས་དག་སོ་སོ་བ་དང་ཞེས་པས་མུ་དང་པོ་གཉིས་བསྟན་ཏེ། འོ་ན་འདུག་ད་མུ་དང་པོ་དེ་ག་རེ་རེད་ཟེར་དུས། དེ་ལ་མུ་དང་པོ། མིག་གི་དབང་པོ་དང་མི་ལྡན་པ་ལས། ལྡན་པ་ཐོབ་ལ། བྱས་ཙང་། མིག་གི་དབང་པོ་དང་མི་ལྡན་པ་ལས་ཨ་ནི་མིག་གི་དབང་པོ་དང་ལྡན་པ་གསར་དུ་ཐོབ་ཡོང་དུས་ཨ་ནི་མིག་ཤེས་མ་ལྡན་པ་ག་རེ་བཞག་ཟེར་ན། ཅན་སོང་། ད་དུས་ན་མིག་གི་དབང་པོ་དང་མི་ལྡན་པ་ལ་མིག་གི་དབང་པོ་གསར་དུ་ཐོབ་ཡོང་དུས་མིག་ཤེས་མི་ལྡན་པ་ཅིག་བཞག་དགོས་རེད་བ། ག་རེ་ད་དེ་ལ་མུ་གཉིས་གཉིས་གཉིས་བཞག་ཡོད་རེད། འོ་འདུག་སེ་མུ་དང་པོ་དེ་ལ་མུ་གཉིས། མུ་དང་པོ་དེ་ལ་མུ་གཉིས་ག་རེ་རེད་ཟེར་ན། ད་མུ་ཚད་གཞི་ད་ཚད་གཞི་གཉིས་བཞག་ཡོད་རེད་གསུང་གི་ཡོད་རེད་བ། ཚད་གཞི་དང་པོ་དེ་ག་རེ་རེད་ཟེར་ན། འདོད་པ་སྐྱེ་བའི་རིམ་གྱིས་ཟེར་ནས་ད་འདོད་པ་ནས་འདོད་པ་སྐྱེ་འདོད་པ་ནས་འདོད་པ་སྐྱེ་ཡོང་དུས་ཟེར་གི་རེད་གོ་སོང་། འདོད་པ་ནས་འདོད་པ་སྐྱེ་འདོད་པ་ནས་འདོད་པ་སྐྱེ་བའི་རིམ་གྱིས་མིག་གི་དབང་པོ་ཨ་ནི་ག་རེ་ཟེར་ཐོབ་པ་དང་། གཅིག་བྱས། མུ་དང་པོ་ཚད་གཞི་མུ་དང་པོ་གི་ཚད་གཞི་དང་པོ་དེ་ག་རེ་བཞག་སོང་། འདོད་པ་ནས་འདོད་པ་སྐྱེ་བ་དེ་ཡི་ཚེ་མིག་གི་དབང་པོ་ཨ་ནི་གསར་དུ་ཐོབ་ལ་མིག་གི་རྣམ་པར་ཤེས་པ་གསར་དུ་མི་ཐོབ་པ། གཅིག་རེད་ཚར་སོང་བ། ད་ཚད་གཞི་གཉིས་པ་དེ་ལ་ཡང་གཟུགས་མེད་ནས་ཤི་འཕོས་ནས་བསམ་གཏན་གཉིས་པ་ཡན་ཆད་དུ་སྐྱེས་པ་དེའི་ཚེ་ན་ཟེར་ལབ་པ་དང་། གཟུགས་མེད་ནས་ཨ་ནི་ཤི་ནས་བསམ་གཏན་གཉིས་པ་ཡན་ཆད་ལ་སྐྱེས་ཡོང་དུས་བསམ་གཏན་གཉིས་པ་ཡན་ཆད་ཀྱི་སས་བསྡུས་ཀྱི་མིག་དབང་ཡུལ་བ་ཡིད་གསུམ་ལ་དེ་གསར་དུ་ཐོབ་དགོས་རེད། བསམ་གཏན་གཉིས་པ་ཡན་ཆད་ལ་ཡང་མིག་ཤེས་ཡོད་མ་རེད་བ། བསམ་གཏན་གཉིས་པ་ཡན་ཆད་ལ་ག་རེ། བསམ་གཏན་ག་ས་ང་ཚོ་དེ་ཡོད་གང་ཡིན་དེ་ནི་དང་པོ་རྟོགས། བསམ་གཏན་གཉིས་པ་ཡན་ཆད་ཀྱི་ད་དབང་ཤེས་དེ་ལ་ཨ་ནི་བསམ་གཏན་དང་པོ་གསར་ཐོབ་ཡིན་པའི་ཆ་ཡིན་པ། དེ་ཡིན་དུས་རང་ས་གི་མིག་གི་རྣམ་པར་ཤེས་པ་མེད་ཡིན་སོང་གསར་དུ་ཐོབ་ཡ་ཡོད་མ་རེད། བྱས་ཙང་མིག་གི་དབང་པོ་གསར་དུ་ཐོབ་ལ་མིག་ཤེས་གསར་དུ་མི་ཐོབ་མཁན་གྱི་མུ་དེ་ལ་ཡ་ཚད་གཞི་གཉིས་བཞག་ཡོང་གི་འདུག་བ། ད་ཚད་གཞི་དང་པོ། འདོད་པ་ནས་འདོད་པ་སྐྱེ་བ་དེའི་ཚེ་མིག་དབང་གསར་དུ་ཐོབ་མིག་ཤེས་གསར་དུ་མི་ཐོབ་པའི་རྒྱུ་མཚན་ག་རེ་ད་ནི་མ་ཡོང་གི་འདུག་བ། དང་པོ་ནི། མིག་ཤེས་དགེ་བ་དང་ཉོན་མོངས་ཅན། སྔར་དུ་ཐོབ་ཟིན་པའི་ཕྱིར་དང་། འདོད་པ་ནས་འདོད་པ་སྐྱེ་ཡོང་དུས། ད་ཁོ་འདོད་པ་ནས་ཡང་འདོད་པ་ནས་ཡར་སྐྱེ་ཡོང་དུས་ཁོ་ལས་ཀྱི་འཕངས་འབྲས་ཀྱི་རྣམ་སྨིན་མིག་གི་དབང་པོ་གསར་པ་ཞིག་གྲུབ་ཡོང་གི་རེད་བ། མིག་ཤེས་ཨ་ནི་དགེ་བ་དང་མིག་ཤེས་ཉོན་མོངས་ཅན་དེ་སྔར་ཐོབ་སྟོང་མེད་པ་ཡིན་སོང་ཙང་གསར་ཐོབ་མ་རེད། འོ་འདི་ལན་དུ་བརྒྱབ་པ་རེད། གཅིག་བྱས། ད་གཟུགས་མེད་ནས་བསམ་གཏན་གཉིས་པ་ཡན་ཆད་ལ་སྐྱེ་ཡོང་དུས་ད་མུ་དང་པོ་གི་ཚད་གཞི་གཉིས་པ་དེ་ལ་ཡ། གཟུགས་མེད་ནས་བསམ་གཏན་དང་པོ་ནས་བསམ་གཏན་གཉིས་པ་ཡན་ཆད་སྐྱེ་ཡོང་དུས་མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མི་ཐོབ་ཡ་ག་རེ་རེད་ལབ་ད་འདི་རེད། གཉིས་པ་ནི། བསམ་གཏན་གཉིས་པ་ཡན་ཆད་རང་ས་ན་མིག་ཤེས་མེད་པའི་ཕྱིར་དང་། དབང་པོ་ནི་གསར་དུ་ཐོབ་པའི་ཕྱིར་རོ། རེད་སོང་། མིག་དབང་གསར་དུ་ཐོབ་ལ། ཡ་མིག་ཤེས་གསར་དུ་མི་ཐོབ་པ་མུ་ག་ཚད་བཞག་སོང་། དེ་གི་ཚད་གཞི་དེ་ལ་ཚད་གཞི་གཉིས་བཞག་སོང་། ཡ་གཉིས་ག་རེ་བཞག་སོང་། འདོད་པ་ནས་འདོད་པ་སྐྱེ་བ་དེའི་ཚེ་ན། ཡང་མིན་ན་ཚིག་ཁོ་རང་ཁ་ཐོག་བེད་སྤྱོད་བཏང་ན་དཔེ་ཆ་ཡོད་པ་ན། འདོད་པར་སྐྱེ་བའི་རིམ་གྱི་ཚེ་ན་ཆོས་ཅན། ཧ་གོ་སོང་། འདོད་པར་སྐྱེ་བའི་རིམ་གྱིས་ཟེར་ནས་ཁོ་རིམ་པ་འདོད་པ་འདོད་པ་ཡང་སྐྱེ་ཡང་སྐྱེ་འདོད་པ་ནས་ཕར་སྐྱེ་འགྲོ་དུས། མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་ཐོབ་པ་མ་རེད། མི་ཐོབ་སྟེ། ད་མིང་དབང་གསར་དུ་ཐོབ་སྟངས་ག་རེ་ཟེར་ན་ཁོ་ལས་ཀྱི་རྣམ་སྨིན་གྱི་མིང་དབང་གསར་པ་ཞིག་གྲུབ་འགྲོ་རེད་ཡང་། དེ་ཡིན་དུས་ཁོ་གསར་དུ་ཐོབ་པ་རེད། མིང་གཞི་གསར་དུ་མི་ཐོབ་སྟེ། མིང་གཞི་དེ་ལ་དགེ་བ་དང་ཉོན་མོངས་ཅན་ཡོད་པ་གང་ཞིག་དེ། ག་ཟེར་བ་རེད། སྔར་སྟོང་པ་དེ། ག་ཟེར་སྔར་སྟོང་མེད་པ་ཡིན་སོང་ཙང་ཁོ་ཐུག་སེ་གནས་བསྡད་ཡོད་རེད། ཡ། དེ་གཅིག་གཅིག་ད་གཟུགས་མེད་ནི་མུ་གཉིས་པ་ག་རེ་བཞག་སོང་། གཟུགས་མེད་ནི་བསམ་གཏན་གཉིས་པ་ཡན་ཆད་སྐྱེས་པ་ན་ཆོས་ཅན་ཟེར་སོང་། གཟུགས་མེད་ནི་བསམ་གཏན་གཉིས་པ་ཡན་ཆད་སྐྱེས་ཡོང་དུས་ཡང་མིང་དབང་གསར་དུ་ཐོབ་ལ་མིང་གཞི་གསར་དུ་ཐོབ་པ་མ་ཡིན་ཏེ། བསམ་གཏན་གཉིས་པ་ཡན་ཆད་ན། རང་ས་ན་མིག་ཤེས་མེད་པ་དང་། མིག་གི་དབང་པོ་གསར་དུ་ཡོད་པའི་ཕྱིར་ཐོབ་ཀྱི་འགྲོ། འོ་ན་ད་དེ་རེད་ཡ། ཨ་ལས་ཡིག་ཆུང་དེ་བཞག་ཞུ། དང་པོ་ང་ཚོ་རྩ་བ་ཁོ་རང་གི་ཡིག་ཆུང་གི་ཐོག་ནས་མུ་བཞི་གཅིག་འགྲོ། དེ་ནས་ཡིག་ཆུང་ནང་ལ་མུ་བཞི་གསུངས་པ་འདྲ་ཅིག་འདུག་དྲན་སོང་། ད་མུ་གཉིས་པ་དེ་ཡིན་ད། མུ་གཉིས་པ་ག་རེ་རེད་ཤག་མིག་ཤེས་མི་ལྡན་པ། མིག་ཤེས་མི་ལྡན་པ་ལྡན་པ་ཐོབ་ལ་ཟེར་དུས། ད་མིག་ཤེས་གསར་དུ་ཐོབ་ལ། མིག་དབང་གསར་དུ་མི་ཐོབ་མཁན་དེ་རེད་བ། ཕ་མ་ཆགས་ཀྱི་མི་རྟག་རེད། བྱས་ཙང་མིག་ཤེས་མི་ལྡན་པ་ལྡན་པ་ཐོབ་ལ་ཟེར་དུས་མིག་ཤེས་མི་ལྡན་མཁན་ཅིག་ལ་ཡང་བསྐྱར་མིག་ཤེས་ལྡན་པ་གསར་དུ་ཐོབ་པ་ད་ཐོབ་ལ། མིག་དང་མི་ལྡན་པའི་མུ་གཉིས་པ་ནི། ཕ་མ་ཆགས་ཀྱི་མུ་དེ། དེ་ཡང་ཚིག་བཅད་གཉིས་བཞག་ཡོད་རེད། གཅིག་པ་གཅིག་པ་བྱས་ནས། བསམ་གཏན་གཉིས་པ་ཡན་ཆད་པ་དག་བསམ་གཏན་དང་པོའི་གི་མིག་ཤེས་མངོན་དུ་བྱས་ནས་གཟུགས་ལ་ལྟ་བ་དང་། བསམ་གཏན་གཉིས་པ་ཡན་ཆད་ལ་ཡང་རང་ས་གི་མིག་ཤེས་མེད་རེད་བ། ད་དེ་གི་གཟུགས་ལ་ལྟ་གི་རེད་དེ་ག་འདྲ་ལྟ་གི་རེད་ཟེར་ན། བསམ་གཏན་དང་པོའི་གི་མིག་ཤེས་མངོན་དུ་བྱས་ནས་གཟུགས་ལ་ལྟ་བའི་ཚེ་ན་ཆོས་ཅན། དེ་དུས་ག་རེ་ལབ་སོང་། མིག་ཤེས་མི་ལྡན་པ་གསར་དུ་ཐོབ་ལ། མིག་དབང་མི་ལྡན་པ་གསར་དུ་ཐོབ་པ་མ་རེད། གཅིག་གཅིག་གཉིས་པ་དེ་ལ་བསམ་གཏན་གཉིས་པ་ལ་སོགས་པ་ནས་ཤི་འཕོས་ནས། འདོད་པ་དང་བསམ་གཏན་དང་པོའི་བར་སྲིད་དུ་ཉིང་མཚམས་སྦྱོར་བའི་ཚེ་ན་ཆོས་ཅན། ད་ད་གིན་ད་ནི་རྟགས་གསལ་བཏང་ཡ་སླེབས་ཚར་རེད་ད། ཡ། བསམ་གཏན་གཉིས་པ་ནས་ཤི་འཕོས་ནས་འདོད་པ་དང་བསམ་གཏན་དང་པོའི་བར་སྲིད་དུ་ཉིང་མཚམས་སྦྱོར་བའི་ཚེ་ན་ཆོས་ཅན་ལབ་དགོས་ད་ཡང་སྐྱེ་སྲིད་ལབ་དགོས་ཡོད་མ་རེད། དེ་ཡང་ཁྱད་པར་ཡོད་རེད། ད་མུ་དང་པོ་དེ་ཡིན་ད་ད་གིན། བསམ་གཏན་གཉིས་པ་ཡན་ཆད་པ་དག་གིས་བསམ་གཏན་དང་པོའི་གི་མིག་ཤེས་མངོན་དུ་བྱས་ནས་གཟུགས་ལ་ལྟ་བ་དེ་ཡི་ཚེ། མིག་ཤེས་མི་ལྡན་པ་ལྡན་པ་ཐོབ་ལ། མིག་དང་མི་ལྡན་པ་མུ་དེ་བཞག་ཡོད་རེད་བ། དེ་ཡིན་སྟངས་ག་རེ་རེད་ཟེར་ན་འདིར། དང་པོ་ནི། གཟུགས་ཁམས་པ་དག་དབང་པོ་ཚང་བ་ཅན་ཡིན་པས། བྱས་ན་གཟུགས་ཁམས་ནང་ལ་དབང་པོ་ཚང་མ་ཡོད་རེད་བ། བྱས་ཙང་མིག་སྔར་ནས་ཡོད་པའི་ཕྱིར་དང་། བྱས་ན་མིག་དབང་གསར་དུ་ཐོབ་པ་མ་ཡིན་ཏེ་ཁོ་མིག་དབང་ཡོད་པ་རེད། བྱས་ཙང་མིག་ཤེས་ད་རང་ས་ན་མིག་ཤེས་མེད་ཡོད་ད། གཟུགས་ལ་ལྟ་ཡོད་དུས་མིག་ཤེས་ཅིག་དགོས་ཀྱི་ཡོད་རེད་བ། དེ་བསམ་གཏན་དང་པོའི་གི་མིག་ཤེས་དེ་ཡང་མངོན་དུ་བྱས་པ་རེད། དེ་རེད་ཤག་ཕྱི་མ་ནི་ཕྱི་མ་ག་རེ་ཡིན་པ། བསམ་གཏན་གཉིས་པ་ཡན་ཆད་ནས། བསམ་གཏན་གཉིས་པ་ལ་སོགས་པ་ནི་ཡན་ཆད་མ་རེད། བསམ་གཏན་གཉིས་པ་ནས་མར་ཤི་འཕོས་ནས་འདོད་པ་དང་བསམ་གཏན་དང་པོ་གི་བར་སྲིད་དུ་ཉིང་མཚམས་སྦྱོར་བའི་ཚེ་ན་ལབ་པ། དེའི་ནང་ལོགས་ལ་ཡང་ནི་མིག་དབང་གསར་དུ། མིག་ཤེས་གསར་དུ་ཐོབ་ལ། མིག་དབང་གསར་དུ་ཐོབ་པ་མ་རེད་ལབ་རེད་བ། རྒྱུ་མཚན་ག་རེ་བཀོད་སོང་ཟེར་ན་ཕྱི་མ་ནི་བར་སྲིད་དུ་ཉིང་མཚམས་སྦྱོར་བ་ན་རྣམ་ཤེས་དགེ་བ་དང་ཉོན་མོངས་ཅན་ཐོབ་ཀྱང་། ཊཱི་ཀ་ལས། མིག་གི་ཁམས་དང་ནི་སྔར་མེད་ལྡན་པ་མ་ཡིན་ཏེ། དབང་པོ་ནི་བར་མ་ཆད་པས། ཐོབ་ཟིན་པ་བཞིན་དུ་ལྡན་པའི་ཕྱིར་རོ་ཞེས་འབྱུང་བའི་ཕྱིར་རོ། དེ་སོང་། དེ་ལ་རྒྱུ་མཚན་ག་རེ་བཀོད་སོང་། མིག་དབང་གསར་དུ་ཐོབ་པ་མ་ཡིན་ཏེ། བསམ་གཏན་གཉིས་པ་ནས་འདོད་པ་དང་བསམ་གཏན་དང་པོ་ནས་སྐྱེ་བ་ཡིན་ཏེ། བར་སྲིད་ནས་སྐྱེ་ཡོང་དུས་རེད་ད། མིག་དབང་གསར་དུ་ཐོབ་པ་མ་ཡིན་ཏེ་ཟེར་དུས་རྟགས་ག་རེ་བཀོད་སོང་། མིག་གི་ཁམས་དང་ནི་སྔར་མེད་ལྡན་པ་མ་རེད། བསམ་གཏན་གཉིས་པ་ཁ་ཐུག་ལ་མིག་དབང་ཡོད་རེད་བ། ད་འདོད་པ་དང་བསམ་གཏན་དང་པོ་ནས་སྐྱེ་བ་ཡིན་ཏེ་སྔར་མེད་པ་ནི་ལྡན་པ་མ་རེད། ཅིག་ཅིག་མ་ཡིན་ཏེ། དབང་པོ་ནི་བར་མ་ཆད་པས་ད་ཟེར་སང་དེ་གང་ལ་སླེབས་ཀྱི་རེད། ཐོབ་ཟིན་པ་བཞིན་དུ་ལྡན་པའི་ཕྱིར་རོ། ཅེས་དང་ཐོབ་ཟིན་པ་བཞིན་དུ་ལྡན་པའི་ཕྱིར་ཟེར་སོང་། ད་གིན་ང་ཚོ་འདོད་པ་ནས་འདོད་པ་རིམ་གྱིས་སྐྱེ་བའི་ཚེ་ན། ཡ། མིག་དབང་གསར་དུ་ཐོབ་ལ། མིག་ཤེས་གསར་དུ་མི་ཐོབ་པ་གཅིག་བཞག་ཚར་ཡིན་པ། ད་ལྟ་རྟགས་གསལ་གཏང་དགོས། འདོད་པ་ནས་འདོད་པ་ཡང་བསྐྱར་སྐྱེ་ཡོང་དུས། ཡ། མིག་དབང་གསར་དུ་ཐོབ་པ་མ་ཡིན་པར་ཐལ། རྟགས་གསལ་འདི་ཕར་གཏང་དགོས། མིག་དབང་བར་མ་ཆད་པས་ཐོབ་ཟིན་པ་བཞིན་དུ། ཡང་མིན་ན་མིག་གི་ཁམས་དང་སྔར་མེད་ལྡན་པ་མ་ཡིན་པར་ཐལ། དབང་པོ་ནི་བར་མ་ཆད་པས་ཐོབ་ཟིན་པ་བཞིན་དུ་ལྡན་པའི་ཕྱིར་ལབ་ན། ད་གིན་ང་ཚོ་བསམ་གཏན་གཉིས་པ་ནས་འདོད་པ་དང་བསམ་གཏན་དང་པོ་གི་བར་སྲིད་དུ་ཉིང་མཚམས་སྦྱོར་བའི་ཚེ་ན་མིག་དབང་གསར་དུ་ཐོབ་པ་མ་རེད་ལབ་རོ། མ་ཡིན་ཏེ། མིག་དབང་ཁོ་བར་མ་ཆད་པ་བྱས་ནས་ཐོབ་ཟིན་པ་ནང་བཞིན་བྱས་ནས་ཡོད་དེ་རེད། དེ་བཀོད་རོ། ད་འདོད་པ་ནས་འདོད་པ་སྐྱེ་བ་དེའི་ཚེ་ན་ཡང་མིག་དབང་གསར་དུ་ཐོབ་པ་མ་ཡིན་པར་ཐལ། ད་ལྟ་རྒྱུ་མཚན་ཚང་བའི་ཞིག་ལབ་ན་ལན་ག་རེ་བརྒྱབ། ག་རེ་རེད། གཅིག་བར་སྲིད་ཀྱང་གཅིག་ཐལ། གཅིག་བར་སྲིད་ཀྱང་ནི་ངེས་པར་དུ་མིག་དབང་གཏོང་དགོས་མ་རེད། གཏོང་མ་རེད། དེ་གཅིག་བར་འདོད་པ་ནས་འདོད་པ་སྐྱེ་འོང་དེ་མིག་དབང་གཏོང་དགོས་མ་ཡིན་པའི་ཕྱིར། ཨ་ནི། བསམ་གཏན་གཉིས་པ་ནས་བསམ་གཏན་དང་པོ་དང་འདོད་པ་ནས་སྐྱེ་འོང་དེ་མིག་དབང་གཏོང་བ་མ་ཡིན་པའི་ཕྱིར། ག་རེ་ཡིན། ད་ད་གིན་འདོད་པ་ནས་འདོད་པ་སྐྱེ་བ་དེའི་ཚེ་ལབ་དུས་གང་ལ་ཡང་། འདོད་པའི་སྐྱེ་སྲིད་དུ་སྐྱེ་དེ་ཡོད་ལབ་དགོས་རེད་ད། ད་ལྟ་འདི་སྐབས་དོན་ལ། བསམ་གཏན་གཉིས་པ་ནས་འདོད་པ་བར་སྲིད་དུ་སྐྱེ་བ་ལབ་རེད་བ། བསམ་གཏན་གཉིས་པ་ནས་འདོད་པ་བར་སྲིད་དུ་སྐྱེ་འགྲོ་དུས་གང་ལ་ཡང་། དབང་པོ་བར་རུ་ལ་རྒྱུན་མ་ད་ག་སོ་བར་མཚམས་མེད་པ་ཅི་ད་ཁ་ཐུག་མ་ང་ཚོ་རྒྱུན་མཐུད་འདྲ་རེད། འོ་དེ་ལབ་དགོས་རེད། བྱས་ཙང་ད་ནི་བར་མ་ཆད་པ་ཟེར་དུས། བར་མ་ཆད་པ་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། བྱས་ཙང་བསམ་གཏན་གཉིས་པ་ནས་འདོད་པ་ནས་སྐྱེ་བ་འདོད་པ་བར་སྲིད་ལབ་སོང་། བྱས་ཙང་བར་སྲིད་ལབ་དགོས་དེ་རེད། བསམ་གཏན་གཉིས་པ་ནས་འདོད་པ་བར་སྲིད་དུ་སྐྱེ་བ་དང་། བསམ་གཏན་གཉིས་པ་ནས་བསམ་གཏན་དང་པོའི་བར་སྲིད་དུ་སྐྱེ་འགྲོ་དུས། ཁོ་དབང་པོ་བར་མ་ཆད་པ་བྱས་ནས་ཁ་ཐུག་མ་རྒྱུན་ནས་མ་སོང་ནས་མ་འགྲོ་བ་རེད། ད། འདོད་པ་ནས་འདོད་པ་སྐྱེ་སྲིད་དུ་སྐྱེ་འགྲོ་དུས་གང་ལ་ཡང་། འདོད་པ་སྐྱེ་སྲིད་དུ་སྐྱེ་ཡོད་དུས་སྐྱེ་སྲིད་དུ་སྐྱེ་མ་ཐག་ཏུ་དབང་པོ་ཡོད་མ་རེད། འོ་ད་དེར་ད། དབང་པོ་ག་དུས་ཡོད་རེད་ཟེར་དུས་གང་ལ་ཡང་ཕལ་ཆེར་ལྔ་པ་སྐྱེ་མཆེད་ཡིན་ན་དེ་འདྲ་ཅིག་ག་ལ་མ་གཏོགས་གཞན་ནས་དབང་པོ་གྲུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཁོ་བར་མ་ཆད་པ་རེད་མི་འདུག་བར་རུ་ལ་བར་ཐང་ཆད་ནས། ཨ་ནི། དབང་པོ་དེ་གྲུབ་དགོས་འདུག་འདོད་པ་སྐྱེ་སྲིད་དུ་སྐྱེ་ཡོང་དུས། དབང་པོ་དེ་བར་ཐང་ཆད་ནས་ཁོ་ཡོང་དགོས་རེད། འདོད་པ་བར་སྲིད་དུ་སྐྱེ་ཡོང་དུས་ག་ལ་ཡང་བསམ་གཏན་གཉིས་པ་ནས་འདོད་པ་བར་སྲིད་དུ་སྐྱེ་འགྲོ་དུས་ཁོ་དབང་པོ་ཏག་ཏག་བྱས་ནས་ཁོ་བར་རྒྱུན་མཐུད་ནས་འགྲོ་གི་ཡོད། བྱས་ན་བར་མ་ཆད་པ་ཟེར་ལབ་དགོས་དེ་རེད་ད། འདིར་རྟགས་གསལ་གཏོང་དགོས་རེད་ད། ཡང་འདི་གཅིག་ནས། མུ་གཉིས་འགྲོ་ཚར་སོང་ཨ། ད་མུ་གསུམ་པ། ད་མུ་དང་པོ་གཉིས་དེ་ད་གིན་མིག་དང་རྣམ་ཤེས་གང་དག་སོ་སོར་དང་ཞེས་པའི་སྐབས་རྩ་བ་དེ་གིས་བསྟན་པ་ཡིན་པ། ད་མུ་གཉིས་ཀ་ཡིན་གྱི་མུ་གསུམ་པ་དེ་ག་རེ་བསྟན་པ་རེད་ཟེར་ན། ལྷན་ཅིག་ཏུ་ཡང་ཐོབ་པ་ཡོད། ད་མིག་དབང་ཡང་དང་ཨ་ནི་མིག་གི་ཁམས་གཉིས་ཀ་ལྷན་ཅིག་ཏུ་ཐོབ་པ་དེ་ཡིན་པ། ལྷན་ཅིག་ཏུ་ཐོབ་པ་གི་མུ་དེ་ག་རེ་བཞག་ཟེར་ན། ཅེས་ལྷན་ཅིག་ཏུ་ཡང་ཐོབ་པ་ཡིན་ཟེར་ཡ་དེ་རྩ་བ་དེ་རེད་ད། དེ་གིས་མུ་གསུམ་པ་དེ་བསྟན་པ་རེད། ད་མུ་གསུམ་པ་དེ་བྱས་ན་ག་རེ་རེད་ཟེར་དུས་ག་ལ་མུ་གསུམ་པ་ནི་མིག་གི་ཁམས་དང་ཟེར་དུས་མིག་གི་དབང་པོ་དེ་བྱས། མིག་གི་རྣམ་པར་ཤེས་པ་གང་དག་ལྷན་ཅིག་ཏུ་ཡང་ཐོབ་པ་ཡོད་དེ། གཟུགས་མེད་ནས་ཤི་འཕོས་ནས་འདོད་པ་དང་བསམ་གཏན་དང་པོར་སྐྱེ་བ་ལྟ་བུ་ལ་བཞག་གི་ཡིན་ཟེར། ད་གཟུགས་མེད་ནས་ཤི་འཕོས་ནས་འདོད་པ་ནས་སྐྱེ་བ་དེའི་ཚེ། གཟུགས་མེད་ནས་ཤི་འཕོས་ནས་བསམ་གཏན་དང་པོ་ནས་སྐྱེ་བ་ལེན་པ་དེའི་ཚེ་ན། ཁོ་མིག་དབང་ཧ་མ་ཡོད་མ་རེད། མིག་ཤེས་ལ་ཧ་ཡོད་མ་རེད། ད་བྱས་ཙང་སྐྱེ་འགྲོ་དུས་ག་ལ་ཡ་ག་རེ་ཟེར་སོང་། མིག་དབང་དང་མིག་ཤེས་གཉིས་ཀ་ག་རེ་ཡིན་ལབ་སོང་། ལྷན་ཅིག་ཏུ་ཐོབ་པ་ཡིན། བྱས་ཙང་ལྷན་ཅིག་ཏུ་ཐོབ་པ་ཡིན་ལབ་དུས་ག་ལ་ཡ། བྱས་ཙང་མིག་ཤེས་དང་ག་ལ་བར་ད་ལྷན་ཅིག་ཏུ་ཐོབ་པ་ཡིན་ན་ལྷན་ཅིག་ཏུ་ཐོབ་པ་མཉམ་དུ་ཐོབ་པ་ཡིན་ལབ་ཀྱི་རེད་བ། ད་ཐོབ་པ་ཡིན་ན་བྱས་ཙང་མ་ཡིན་སྔ་དྲོ་ཉིང་མཚམས་སྦྱར་མ་ཐག་ཏུ་ལ་ཡ་མིག་ཤེས་ཡོད་མ་རེད་བ། བྱས་ཙང་མིག་དབང་ཡོད་པ་ལབ་ཐུབ་ཀྱི་མི་འདུག་བ། འདི་ལས་དོགས་གཅོད་བྱེད་བསྡད་ཀྱི་འདུག་ཨོ། སྐྱེ་བ་ལྟ་བུ་སྟེ། དེ་ནི་སྔར་དེ་གཉིས་དང་མི་ལྡན་པས། བར་སྲིད་དུ་ཉིང་མཚམས་སྦྱོར་བ་ན། བར་སྲིད་པ་ནི་དབང་པོ་ཚང་བ་ཅན་ཡིན་པའི་ཕྱིར་དང་། ཨོ་ད་འགྲིག་ཤག་ད་ཡིན་གཅིག་མིན་གཅིག་དེ་ཁོ་ལབ་དགོས་ཡ་མི་འདུག་སྐྱེ་སྲིད་ལབ་དགོས་ཡ་མི་འདུག་བར་སྲིད་ནི་སྐྱེ་བ་ལེན་པ་དེའི་ཚེ་ན་ཞེས། གཉིས་ཀ་གསར་པ་གྲུབ་ཡོང་རོགས་ད་ལྟ་རེད་ཤག་གསར་པ་གྲུབ་འདྲ་རེད། ཨོ་དེ་ག་དུས་བསམ་བཏང་དགོས་འདུག་སྐྱེ་སྲིད་ལ་བསམ་བཏང་ཡ་མི་འདུག་བར་སྲིད་ལ་བསམ་བཏང་དགོས་འདུག་བ། མི་ཤེས་དགེ་བ་དང་ཉོན་མོངས་ཅན་འདས་མ་འོངས་ཀྱི་ཐོབ་པའང་གནས་སྐབས་དེར་འབྱུང་བའི་ཕྱིར་རོ། ད་མུ་བཞི་པ་དེ། མུ་བཞི་པ་དེ་གི་ལྷན་ཅིག་ཏུ་ཡང་ཟེར་ཡང་སྒྲ་དེ་གི། གཉིས་ཀ་ཐོབ་པ་ཡོད་མ་ཟད་གཉིས་ཀ་མ་ཐོབ་པ་ཡང་ལྷན་ཅིག་ཏུ་གཉིས་ཀ་མ་ཐོབ་པ་ཡོད་རེད་ཟེར་བསྟན་པ་རེད། འོ་དེ། མུ་བཞི་པ་གཉིས་ཀ་མ་ཡིན་པ་ནི་ཡང་ཞེས་པས་བསྟན་ཏེ། ལྷན་ཅིག་ཏུ་ཡང་མཐོང་ཟེར། ཡང་སྒྲ་དེ་གི་མིག་དབང་དང་མིག་ཤེས་གཉིས་ལྷན་ཅིག་ཏུ་གསར་དུ་ཐོབ་པ་ཡང་ཡོད་རེད། མ་ཐོབ་པ་ཡང་ཡོད་རེད་ཟེར་ཡང་སྒྲ་དེ་གི། ཡང་ཞེས་པས་བསྟན་ཏེ་རྣམ་པ་དེ་དག་མ་གཏོགས་པ་ཞེས་དང་། མ་གཏོགས་པ་ཟེར་ད་ང་ཚོ་ཡ་གཟུགས་མེད་ནས་སྐྱེ་འགྲོ་དུས། འདོད་པ་དང་བསམ་གཏན་དང་གཟུགས་ཁམས་ནས་ཡར་གཟུགས་མེད་ལ་སྐྱེ་འགྲོ་དེ་ག་རེ་རེད། མིག་དབང་ཡང་ཟེར་ཐོབ་པ་མ་རེད། མིག་ཤེས་ཟེར་ཐོབ་པ་མ་རེད་བ། གཉིས་ཀ་མི་ཐོབ་པ་བཞག་ན་དེ་བཞག་ན་འགྲིག་གི་རེད། གཞན་ཡང་གི་སྒྲ་ཡི་འགྲེལ་པ་ལས་བསྟན་པའི་མུ་བཞི་དང་། ད་འདི་རེད། གཞན་ཡང་ཡང་གི་སྒྲ་ཡི་འགྲེལ་པ་ད་མཛོད་རང་འགྲེལ་སྐབས་ཐོག་ལ་ཡང་ཨ་ནི་ག་རེ་ལབ་སོང་ཡང་། ལྡན་པའི་མུ་བཞི་དང་། མིག་དང་གཟུགས་དང་། མིག་ཤེས་དང་གཟུགས་ཀྱི་ཐོབ་པ་དང་ལྡན་པ་གཟུང་བར་འཆད་དོ་ཟེར་ཡང་ཅི་དང་འདི་སྐབས་ཐོག་ལ། མིག་དང་། ཨ་ནི་ག་རེ་ཟེར་དགོས། མིག་གི་རྣམ་པར་ཤེས་པ་གཉིས་ད་གིན་ང་མུ་བཞི་བརྩི་ཚར་ཡིན་པ། དེ་ག་ནང་བཞིན་མིག་དང་གཟུགས་གཉིས་ལ་ཡ། ག་རེ་ཟེར་དགོས་རེད། གཟུགས་ཐོབ་ན་མིག་དབང་ཐོབ་པས་ཨ་ཁྱབ། ཁྱབ་ཀྱི་མ་རེད། གཅིག་དེ་གཉིས་ལ་མུ་གཅིག་མུ་བཞི་གཅིག་ཡང་མིག་ཤེས་དང་གཟུགས་གཉིས་ལ་ཡང་ཐོབ་མ་ཐོབ་ཀྱི་མུ་བཞི་གཅིག་ཟེར་ནས་མུ་བཞི་ཕྱེ་ཡོང་གི་འདུག་བ། ད་ལྟ་ང་ཚོ་ད་གིན་འདི་ཡིག་ཆུང་འདི་རེད་འདི། ད་ང་ཚོ་རྩ་བའི་དངོས་བསྟན་གྱི་མུ་བཞི་གཅིག་འབྲི་ཚར་སོང་ང་། དེ་བྱས། ད་འདི་ལ་རབ་དབྱེ་དེ་ལ་མིང་ག་རེ་བཏགས་སོང་། ལྷན་ཅིག་ཏུ་ཐོབ་མ་ཐོབ་ཀྱི་རབ་དབྱེ། ད་ལྷན་ཅིག་ཐོབ་མ་ཐོབ་ཟེར་དུས་ད་ལྟ་རྩ་བ་འདི་གི་ཁོ་རང་མིག་དང་ནི་རྣམ་ཤེས་ཁམས་དག་སོ་སོར་དང་ཟེར་ནང་བཞིན་གྱི་མིག་གི་དབང་པོ་དང་མིག་གི་རྣམ་པར་ཤེས་པའི་ཁམས་གཉིས་ལྷན་ཅིག་ཏུ་ཐོབ་མ་ཐོབ་ཀྱི་རབ་དབྱེ། ཧ་གོ་སོང་། ད་ཐོབ་མ་ཐོབ་བརྩི་ཡོད་དེ་ག་རེ་བརྩི་སོང་། མུ་བཞི་བརྩི་སོང་། བྱས་ཙང་མིག་གི་དབང་པོ་ཐོབ་ལ་མིག་ཤེས་མ་ཐོབ་པ། མིག་ཤེས་ཐོབ་ལ་མིག་གི་དབང་པོ་མ་ཐོབ་པ། གཉིས་ཀ་ལྷན་ཅིག་ཏུ་ཐོབ་པ། གཉིས་ཀ་ལྷན་ཅིག་ཏུ་མ་ཐོབ་པ། མུ་བཞི་བརྩི་ཡག་འདུག་རྩ་བའི་གི་འགྲོ་སྟངས་དེ་བྱས། ཡ་ད་ང་ཚོ་དེ་ཡིག་ཆུང་ལྟ་ཞོག་འདི། དེ་ཡང་མིག་ཁོ་ན་དང་ལྡན་པ་ནི་ཞེ་ན། བསམ་གཏན་ཕྱི་མ་གསུམ་དུ་སྐྱེ་བའི་མིག་ཤེས་མངོན་དུ་མི་བྱེད་པ་ནའོ། མིག་ཤེས་ཁོ་ན་དང་ལྡན་པ་ནི། ཨ་ནི་ཡང་དེ་འདོད་པ་ན་མིག་མ་ཐོབ་པ་དང་མྱངས་པ་སྟེ། མིག་ལུང་མ་བསྟན་གྱི་ཐོབ་པ་སྔ་ཕྱི་མི་འབྱུང་བ་མིག་ཤེས་དང་ཉིང་མཚམས་སྦྱོར་བ་ལྡན་པ། ད་མིག་དང་མིག་གི་རྣམ་པར་ཤེས་པ་གཉིས་ཀ་དང་ལྡན་པ་ནི་འདོད་པ་ན་མིག་ཐོབ་པ་ལས་མ་མྱངས་པའི་སྐབས་ལ་བྱེད། ཨ་ནི་དང་པོ་དང་གཉིས་པ་ལ་སོགས་པ་སྐྱེ་བའི་གཟུགས་ལ་ལྟ་ཡི་ཚེ་ན་བསམ་གཏན་དང་པོ་གསུམ་ལས་ནི་གཞན་གྱི་ས་པའི་མིག་ཀྱང་སྲིད་དོ། ད་བཞི་པ་ནི། མིག་དང་མིག་གི་རྣམ་པར་ཤེས་པ་ལྡན་མ་ལྡན་ལ་མུ་བཞི་བརྩི་སོང་ང་། གཟུགས་མེད་དུ་སྐྱེ་བ་ལེན་པ་ན་མིག་དང་མིག་ཡང་ལྡན་གྱི་མ་རེད། མིག་ཤེས་ཡང་ལྡན་གྱི་མ་རེད་ཟེར། མིག་དང་མིག་གི་རྣམ་པར་ཤེས་པ་ལྡན་མ་ལྡན་སྐོར་ལ་ཡང་དེ་གཅིག་བྱས། ད་གིན་ལྷན་ཅིག་ཏུ་ཐོབ་མ་ཐོབ་དེ་ཡིན་པ། ད་དེ་བཞིན་དུ་མིག་དང་གཟུགས་དག་དེ་བཞིན་དུ་མིག་དང་གཟུགས་དག་དང་མིག་ཤེས་དང་གཟུགས་དག་ཐོབ་པ་དང་ལྡན་པའི་མུ་བཞི་སོགས་ཀྱང་རིག་པར་བྱ་སྟེ་ཟེར་འདུག་མིག་དང་གཟུགས་གཉིས་ལ་ཡང་ཐོབ་མ་ཐོབ་ཀྱི་མུ་བཞི་གཅིག་ད་མུ་བཞི་ཟེར་ན་དེ་ལ་ཡང་དོགས་གཅོད་འོག་ལ་ཡོང་གི་འདུག་མིག་ཤེས་དང་གཟུགས་ཐོབ་པ་དང་ལ་མུ་བཞི་གཅིག་གཉིས་ལས་ཀ་འདུག་དང་པོ་མིག་དང་གཟུགས་དང་། མིག་དང་། ག་ཟེར་མིག་དང་ཡིན་ལ། གཟུགས་དང་མ་ཡིན་པ་ནི་རིམ་གྱིས་མིག་དབང་ཐོབ་པ་ནའོ། གཟུགས་གསར་དུ་ཐོབ་ལ་མིག་མ་ཐོབ་པ་ནི་མེད་དེ་གསུངས་འདུག་བྱས་ཙང་གཟུགས་གསར་དུ་ཐོབ་ལ་མིག་གསར་དུ་མ་ཐོབ་པ་ནི་ཡོད་མ་རེད། འདུག་བྱས། ང་ན་འདུག་བྱས། བྱས་ན་འདི་སྐབས་ཐོག་ལ་གཟུགས་གསར་དུ་ཐོབ་ལ་མིག་མ་ཐོབ་པ་ནི་མེད་དེ་ཅི་ལབ་འདུག་གཟུགས་ཐོབ་ན་མིག་ཐོབ་པའི་མིག་གི་དབང་པོ་ཐོབ་པས་ཁྱབ་ལབ་ཀྱི་འདུག་ཨ། ཡང་ད་གིན་ཡ་གི་མིག་དང་གཟུགས་དག་དང་མིག་ཤེས་དང་གཟུགས་དག་ཐོབ་པ་ན་ལྡན་པའི་མུ་བཞི་སོགས་ཀྱང་རིག་པར་བྱའོ་གཅིག་ལབ་པ་རེད་བ། ཡང་གཟུགས་གསར་དུ་ཐོབ་ལ་མིག་གསར་དུ་མ་ཐོབ་པ་མེད་ཅེས་ལབ་ཚར་སོང་ཞེས་དེ་ལ་ཡང་དོགས་གཅོད་བྱེད་བསྡད་ཀྱི་འདུག་ད་ད་མང་པོ་མ་ཞིག་ཀློག་མི་དགོས། ད་ནི་བ་ཅི་དང་ཁྱོད་རང་ཡིག་ཆུང་ཚོ་མར་ཀློག་བྱས་ན་དཔེ་ཆ་འགྲིག་འགྲོ་མཁན་ནང་བཞིན་འདུག་ཡ། ད་ང་ཚོ་མ་གཙོ་ཆེར་ད་གིན་རྩ་བ་གི་ནང་ལ་ཡོད་པ་ནང་བཞིན་བྱས་ནས་མིག་དང་ནི་རྣམ་ཤེས་གང་དག་སོ་སོར་དང་ཟེར་བའི་སྐབས་དེ་ལ་མུ་གཉིས། དེ་ནི་ག་རེ་ཡིན་པ། ལྷན་ཅིག་ཏུ་ཡང་ཐོབ་པ་ཡོད་ཟེར་ཡ་སྐབས་ལ་ཨ་ནི་ག་རེ་ཟེར་སོང་། ལྷན་ཅིག་ཏུ་ཐོབ་པ་ཡོད་ཟེར་ཡ་གི་གཉིས་ཀ་ཡིན་མཁན་མུ་གཅིག་ཡང་སྒྲ་དེ་གི་གཉིས་མིན་གྱི་མུ་གཅིག་བྱས་ནས་མུ་བཞི་འགྲིག་ཚར་སོང་ང་། ད་འདི་ག་རེ་དོགས་གཅོད་དེ་ཚོ་ད་རྒན་གྱི་དེ་ན་ཡོད་རེད། ད་ད་གིན་དེ་འདྲ་ཅིག་འགྲེལ་པ་ཅིག་ཞུ་ད། ཡ་ད་ང་ཚོ་དེ་ཡིན་ད། ག་རེ་འགྲོ་སོང་ཟེར་ན་ལྷན་ཅིག་ཐོབ་མ་ཐོབ་ཀྱི་རབ་དབྱེ་འགྲོ་ཚར་སོང་ང་། ད་རབ་དབྱེ་16་པ་དེ་ག་རེ་ཡིན་པ། ནང་གི་ཡིན་མིན་གྱི་རབ་དབྱེ། ད་རེད་བ། ང་འདྲ་ཐུགས་སུ། ད་ནང་གི་སྐྱེ་མཆེད་དང་ཕྱིའི་སྐྱེ་མཆེད་གཉིས་ཀྱི་ད་ཁྱད་པར་བཤད་ཡ་དེ་རེད། ད་རྩ་བ་བྱས་ན་ག་རེ་རེད་སོང་། ནང་གི་12་གཟུགས་ལ་སོགས། མ་གཏོགས་ཟེར་དེ་བར་དུ་རེད་ཤག་རེད་དེ། ནང་གི་12་གཟུགས་ལ་སོགས། ད་ནང་གི་ཡིན་པ་དེ་ག་རེ་རེད། རྟེན་རྣམ་པར་ཤེས་པའི་ཁམས་དྲུག་རྟེན་དབང་པོ་ཡི་ཁམས་དྲུག་པོ་དེ་ནང་གཅིག་དེ་མ་གཏོགས་པའི་གི་ཨ་ནི་ག་རེ་དམིགས་པ་ཡུལ་གྱི་ཁམས་དྲུག་པོ་དེ་ཕྱི་གཅིག་བྱ་བ་ཞིག་ཡིན་གྱི་འདུག་བ། རྩ་བ་བྱས་ན་ད་དེ་ལ་ཡང་དོགས་གཅོད་མང་པོ་ཡོང་གི་རེད། ཡ་དེ་མ་ད་ཀློག་བྱས་ན་མ་ཀློག་བྱས་ན་ཡང་ཁམས་དེ་དག་ལས་ཁམས་12་པོ་དེ་དག་ལས་གཅིག་ཏུ་ནང་གི་ཡིན་པ་ནི། མིག་ལ་སོགས་པ་དྲུག་དང་། རྣམ་ཤེས་དྲུག་དང་12་ཏེ་ཟེར་གྱི་འདུག་བ། གང་ཞེ་ན། གཟུགས་དང་། ཨ་ནི། སོགས་པའི་གི་འདོད་པ་སྒྲ་དང་དྲི་དང་རོ་དང་རེག་བྱ་དང་ཆོས་ཀྱི་ཁམས་ཏེ་དྲུག་མ་གཏོགས་པའོ་གསུངས་འདུག་དྲུག་པོ་མ་གཏོགས་པ་དེ་ལ། མདོ་དོན་ནི་མིག་གི་དམིགས་པ་ཡུལ་གྱི་ཁམས་དྲུག་མ་གཏོགས་པའི་གི་རྟེན་དབང་པོ་ཡི་ཁམས་དྲུག་རྟེན་རྣམ་པར་ཤེས་པའི་ཁམས་དྲུག་པོ་དེ་ལ་ནང་གི་སྐྱེ་མཆེད་ཡིན་པས་ཁྱབ། དེས་ན་གཟུགས་ལ་སོགས་པ་དྲུག་ནི་ཕྱི་ཡིན་པར་གྲུབ་བོ། འདིར་ད་འོ་ན་གཟུགས་ལ་སོགས་པ་ལ་ཕྱི་ཡིན་པར་ཁྱབ་ཀྱི་ཡིན་ན། དཔེར་ན་མཆོད་ཁང་ཡིན་ན་ཕྱི་ཡིན་པས་ཁྱབ་པར་ཐལ། ད་དེ་ག་ནང་བཞིན་གཅིག་པ་རེད། གཟུགས་ཡིན་ནའི་དེ་ག་རེད། སྒྲ་ཡིན་ནའི་དྲི་རེད། ཚང་མ་ལ་ཕྱི་ཡིན་པས་ཁྱབ་པར་ཐལ་ཟེར་ན། ཕྱིའི་སྐྱེ་མཆེད་ཡིན་པས་ཁྱབ་པར་ཐལ་ཟེར་ན། ཁྱབ་ན་རྒྱུད་ཀྱིས་བསྡུས་པའི་གི་དམིགས་པ་ཡུལ་གྱི་ཁམས་དྲུག་ཡོད་རེད་བ། འོ་འདུག་ཟིན། ད་ད་གིན་འདིར་ནི་རྩོད་པ་རྩོད་པ་ནང་བཞིན་དུ་ཆོས་ཀྱི་ཁམས་ལ་ཚོར་བ་ལ་སོགས་པ་དང་མཚུངས་པར་ལྡན་པ་དག་ནང་ཡིན་ལ། མཚུངས་པར་མི་ལྡན་པ་འདུས་བྱས་ཕལ་ཆེ་བ་དག་ཕལ་ཆེ་བ་དང་འདུས་མ་བྱས་དག་ཕྱི་ཡིན་པས། གཉིས་ཀ་ཡིན་པར་བཤད་པ་རིགས་མིན་གྱི། འོན་ཀྱང་ཕྱིའི་སྐྱེ་མཆེད་དྲུག་གི་གྲགས་པ་དང་མཐུན་པར་དབང་དུ་མཛད་ནས་བཤད་པ་མངོན་ནོ། བྱས་ཙང་ཡོངས་གྲགས་བྱས་ན་ང་ཚོ་དམིགས་པ་ཡུལ་གྱི་ཁམས་དྲུག་ལ་ཕྱིའི་སྐྱེ་མཆེད་རེད་ཟེར་གྲགས་དེ་ཡོད་པ་དང་མཐུན་པ་བྱས་ནས་སྤྱིར་བཏང་མཆོད་ཁང་ལ་ཕྱིའི་སྐྱེ་མཆེད་ཡིན་པས་ཁྱབ་ཀྱི་མ་རེད་དེ། ཡིན་ན་ཡང་ཁོ་སྤྱི་ཐོག་ནས་ཕྱིའི་སྐྱེ་མཆེད་ལ་གྲགས་དེ་ཡོད་པ་ཡིན་སོང་ཙང་དེ་དང་མཐུན་པ་བྱས་ནས་བཞག་པ་ཡིན་ཟེར། སྤྱིར་བཏང་མཚུངས་པར་དུ་མི་ལྡན་པའི་འདུས་བྱས་ཕལ་ཆེ་བ། མཚན་ཉིད་གཅིག་སོགས་བཞི་ཡོད་རེད་བ། འདུས་མ་བྱས་ཚང་མ་ག་རེ་རེད། ཕྱིའི་སྐྱེ་མཆེད་རེད་བ། འདུག་སེ། ད་མཆོད་ཁང་གི་ནང་ལ་མཚུངས་ལྡན་གྱི་འདུས་བྱས་གང་ཡིན་པ་དེ་ནང་གི་སྐྱེ་མཆེད་རེད་དེ་ཡོད་རེད་བ། ཁོ་རྒྱུད་ཀྱིས་བསྡུས་པ་རེད་བ། རེད་དེ་ཡིན་ན་ཡང་ད་སྤྱི་ཡོངས་ཀྱི་ཨ་ནི་མཆོད་ཁང་དེ་ཕྱིའི་སྐྱེ་མཆེད་གྲགས་དེ་ཡོད་པ་ཡིན་སོང་ཙང་དེ་དང་མཐུན་པ་བྱས་ནས་བཞག་པ་ཡིན། བྱས་ཙང་དེ་ཡིན་དུས་ད་འོ་ན་འདི་ཁ་ཐོར་བྱས་ཙང་ནང་དང་ཕྱི་ཡི་ཁྱད་པར་ག་རེ་རེད་ཟེར་དུས། བྱས་ཙང་ནང་དང་ཕྱི་ནི་སེམས་ཅན་གྱི་རྒྱུད་ཀྱིས་འདོད་པ་དང་། མ་འདོད་པ་ལ་བརྗོད་པར་འདོད་ཅིང་། བདག་ལ་ནང་དང་བདག་མེད་པ་ལ་ཨ་ནི་ཕྱི་ཡིན་ནོ་ཞེས་ཕྱི་རོལ་པས་ཀུན་བརྟགས་པ་ལྟར་ནི་མ་ཡིན་ནོ། འདི་ཡང་ཏོག་ཙམ་ཁྱབ་པ་མི་འདུག་ཨ། ཁྱབ་པ་ཡོད་དམ་མེད་ཡ། ད་ནང་དང་ཕྱི་གི་དོན་བཞག་སོང་། དོན་འདི་ལ་ཁྱབ་པ་ཨ་ཡོད། ཡ་ནང་དང་ཕྱི་གི་དོན་གྱི་ཁྱད་པར་ཁ་ཅིག་ཅན་དུ་ཅི་ཀློག་དང་ཡ། ནང་དང་ཕྱི་ནི་སེམས་ཅན་གྱི་རྒྱུད་ཀྱིས་འདོད་པ་དང་མ་འདོད་པ་ལ་བརྗོད་པར་འདོད་ཅིང་། བདག་ལ་ནང་དང་བདག་མེད་པ་ལ་ཕྱི་ཡིན་ཞེས་ཕྱི་རོལ་པས་ཀུན་བརྟགས་པ་ལྟར་ནི་མ་ཡིན་ནོ། དེ་ནི་ཡ། ཨ་ནི་ནང་ཡིན་ན་སེམས་ཅན་གྱི་རྒྱུད་ཀྱིས་འདོད་པ་ཡིན་པས་ཁྱབ་སྟེ། སངས་རྒྱས་འཕགས་པའི་གི་རྒྱུད་ཀྱི་12་ཡོད་རེད་བ། ནང་གི་དབང་པོ་12་ཡོད་རེད་བ། ནང་གི་12་ཡོད་རེད་བ། ཡ། དེ་རྣམ་པར་ཤེས་པའི་ཁམས་དྲུག་ཡོད་རེད་བ། དེ་དབང་པོ་ཡི་ཁམས་དྲུག་ཡོད་རེད། ད་གིན་ང་ནང་གི་12་གཟུགས་ལ་སོགས་ཟེར་ཡ་གི། 12་པོ་12་པོ་ཆོས་ཅན། ཡ་སེམས་ཅན་གྱི་རྒྱུད་ཀྱིས་འདོད་པ་ཡིན་པར་ཐལ། སངས་རྒྱས་འཕགས་པ་ཆོས་སེམས་ཅན་ཡིན་པར་ཐལ། མ་ཡིན་ན་ཚར་ར། དེ་ནི་ཁོའི་རྒྱུད་ཀྱི་སངས་རྒྱས་འཕགས་པའི་རྒྱུད་ཀྱི་12་དེ་ཆོས་ཅན། སེམས་ཅན་གྱི་རྒྱུད་ཀྱིས་འདོད་པ་མ་ཡིན་པར་ཐལ། ནང་དང་ཕྱི་ནི་སེམས་ཅན་གྱི་རྒྱུད་ཀྱིས་འདོད་པ་དང་མ་འདོད་པ་ལ་བརྗོད་པར་འདོད་ཅིང་ཟེར་འདུག་ཁྱབ་པ་མི་འདུག་བ། སྤྱིར་བཏང་རྒྱུད་ཀྱིས་འདོད་པ་དང་མ་འདོད་པ་ལ་བྱ་བ་ཡིན་ཟེར་ན་ཡག་ག་འདུག་བ། རེད་བ། འོ་ན་འདུག་ཟེར་ན་ཡ། སྤྱིར་རྒྱུད་ཀྱིས་འདོད་པ་དེ་ལ་ནང་། རྒྱུད་ཀྱིས་མ་འདོད་པ་དེ་ལ་ག་རེ། ཕྱི། ད་འོ་ན་དེ་ལབ་པ་ཡིན་ན་རྒྱུད་ཀྱིས་འདོད་པ་ཡིན་ན་ནང་ཡིན་པས་ཁྱབ་དང་། ནང་གི་སྐྱེ་མཆེད་ལབ་དགོས་རེད་བ། འདི་ག་ཚོད་པེ་ཅིང་དེ་ལབ་ཡོད་དྲན། ནང་གི་སྐྱེ་མཆེད་ཕྱིའི་སྐྱེ་མཆེད་ལབ་ཡོད་དྲན་པེ་ཅིང་། ཡང་ནི་རྒྱུད་ཀྱིས་འདོད་པ་དེ་ལ་ནང་གི་སྐྱེ་མཆེད་ཡིན་པས་ཁྱབ་དང་། ཁྱབ་ཟེར་ན་རྒྱུད་ཀྱིས་འདོད་པའི་གི་གཟུགས་སོགས་དོན་ལྔ་ཡོད་རེད་བ། ཆོས་ཅན་ཟེར་ཡ། ནང་གི་སྐྱེ་མཆེད་ཡིན་པར་ཐལ། རྒྱུད་ཀྱིས་འདོད་པ་གཟུགས་སོགས་དོན་ལྔ་མེད། ཁྱོད་མགོ་དང་ལག་པ་ཚང་མ་རྒྱུད་ཀྱིས་འདོད་པ་མ་ཡིན་པར་ཐལ། ཡ། ཚར་ར་དེ་ནི་གཟུགས་འདུག་བ། སྒྲ་འདུག་བ། ཁྱོད་སྐད་ཆ་བཤད་དུས་ངག་དེ་ཡོད་རེད་བ། ཁྱོད་རང་ལ་ ཆ་ཚང་ཡོད་ར། གཟུགས་སྒྲ་དྲི་རོ་རེག་བྱ་ཆ་ཚང་ཡོད་པའི་ཕྱིར། ཆོས་ཁམས་ལ་ཡོད་པའི་ཕྱིར། ཁྱོད་རང་ཆོས་ཀྱི་རྒྱུད་ཀྱིས་བསྡུས་པའི། ཁྱོད་རང་གི་རྒྱུད་ཀྱིས་བསྡུས་པའི་དོན་དག་ག་རེ་གསུངས་སོང་། མེད་པ་ཡུལ་གྱི་ཁམས་དྲུག་ཏུ་ཆོས་ཅན། ཨ་འདུག་དེ་ནི་ནང་གི་སྐྱེ་མཆེད་ཡིན་པར་ཐལ། ནང་གི་སྐྱེ་མཆེད་ཡིན་ན་ནང་གི་སྐྱེ་མཆེད་12་པོ་གང་རང་ཡིན་པར་ཐལ། ནང་ལ་12་མ་གཏོགས་བཞག་ཡོད་མ་རེད། ནང་གི་12་ས་རེད། 12་པོ་གང་རང་ཡིན་པར་ཐལ། ནང་གི་སྐྱེ་མཆེད་ཡིན་པའི་ཕྱིར། བྱས་ཙང་ང་ཚོའི་བསྡུས་གྲྭ་ནང་ལ་དེ་ལབ་ཡོད། ག་རེ་རེད། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་རེད་པས། རེད་པས། གཟུགས་ལ་དབྱེ་ན། གཟུགས་ཀྱི་སྐྱེ་མཆེད། སྒྲའི་སྐྱེ་མཆེད། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་པའི་གཟུགས་དང་དྲུག་ལབ་མ་རེད་པས། བསྡུས་གྲྭ་ཁོ་རང་ནས་ཆོས་གཟུགས་སྣང་ཚོར་གཉིས་ཡོད་ལབ་མེད་དྲན་སོང་། ཨ་རེ། ཆོས་གཟུགས་སྣང་ཚོར་གཉིས་ཡོད་ཟེར་ང་ཚོ་དུས་རྒྱུན་ཁྲིད་དོན་དེ་འདྲ་ཁྲིད་པ་རེད་མ་གཏོགས་བསྡུས་གྲྭ་ཁོ་རང་དེ་འདྲ་ལབ་ཡོད་ལབ་མེད་བསམ་སོང་། ད་དེ་ལབ་དགོས་རེད་བ། དེ་ད་ནང་གི་གཟུགས་དང་། དེ་སྤྱིར་བཏང་ལབ་དུས་ནང་གཟུགས་དང་ཕྱི་གཟུགས་གཉིས་ལབ་པ་རེད་བ། ད་ནང་གཟུགས་ཟེར་ག་རེ་ལབ་དགོས་རེད། ཕྱི་གཟུགས་ཟེར་ག་རེ་ལབ་དགོས་རེད། བྱས་ན་ཕྱི་ནང་གཉིས་ཀྱི་ཁྱད་པར་ག་རེ་ཟེར་གི་རེད་ཟེར་དུས་རྒྱུད་ཀྱིས་བསྡུས་པ་དང་མ་བསྡུས་པ་ལ་བཞག་པ་རེད་བ། བྱས་ན་དེ་ལབ་པ་ཡིན་ན་དེ་ནི། བྱས་ན་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོའི་སྐྱེ་མཆེད། རེག་ཆོས་ཀྱི་སྐྱེ་མཆེད། གཟུགས་ད་སྒྲ་ཡི་གཟུགས་ཀྱི་སྒྲ་ཡི་དྲི་ཡི་སྐྱེ་མཆེད། རོའི་རེག་བྱ་སྐྱེ་མཆེད་བར་དུ་ལྔ་པོ་དེ་ལ་ནང་གི་གཟུགས་ཡང་འདུག་ཕྱིའི་གཟུགས་ཡང་འདུག་བ། འདུག་ཟེར་ནས་ཡ་ད་འགྲིག་གི་འདུག་ད་འདི་ཚོ་གཅིག་གོ་དྲ་དེ་བསྡུས་གྲྭ་ནང་ལ་ཡོད་པ་དེ་བྱས། ད་ང་ཚོས་འདི་ནི་མ་ནང་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། འདི་ནི་མ་འོ་ན་ལུང་སིལ་བུ་ལས། བདག་ཉིད་བདག་གི་མགོན་ཡིན་གྱི། གཞན་དག་སུ་ཞིག་མགོན་དུ་འགྱུར། མཁས་པས་བདག་ཉིད་ཤིན་ཏུ་ནི། དེ་ཡིས་མཐོ་རིས་ཐོབ་པར་འགྱུར། ཞེས་གསུངས་པ་དང་འགལ་ལོ་ཞེ་ན། དེ་ནི་སེམས་ལ་བདག་གི་སྒྲར་མཛད་པ་ཡིན་ཏེ། བྱས་ཙང་དེ་གིས་ང་ཚོ་ད་འགྲིག་གི་འདུག་ཡ། དེ་ཡི་མཇུག་ཐོགས་སུ་གཟུང་བ་དཀའ་ཞིང་མྱུར་བར་འཇུག་ཨ་ནི་ག་རེ་ཟེར། གང་དུ་འདོད་པ་དེར་འཇུག་བྱེད། སེམས་འདུལ་བ་ནི་ལེགས་པ་ལ། སེམས་འདུལ་བ་ནི་བདེ་བ་འདྲེན། ཞེས་གསུངས་པའི་ཕྱིར་རོ། བྱས་ན་བདག་འདུལ་བ་དེ་ལ་ཨ་ནི་ག་རེ་ཟེར་བ་རེད། སེམས་འདུལ་བ་ལ་བདག་འདུལ་ཟེར་དུས་སེམས་བདག་ཏུ་བསྟེན་དགོས་རེད་བ། དེ་ཡང་འདི་ག་དུས་ལ་ཨ་ནི་ག་རེ་ཟེར་སོང་། བདག་ལ་ནང་དང་བདག་མེད་པ་ལ་ཕྱི་ཡིན་ནོ་གསུངས་ཡ་ཅི་ལབ་པ་རེད་བ། བྱས་ན་ཕྱི་རོལ་པའི་ཀུན་བརྟགས་པ་ནང་བཞིན་མ་རེད། འོ་ན་བདག་མེད་པ་ཡིན་ན་ནི། འོ་ན་བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། སེམས་བདག་ཡིན་ལབ་དགོས་འདུག་བ་ཟེར་ན། ད་ང་ཚོ་སྤྱིར་བཏང་བྱས་ནས་སེམས་བདག་ཡིན་གསུང་ཡ་དེ་དང་བདག་དེ་དང་། སྤྱིར་བཏང་བདག་དེ་གྲུབ་པ་ཡོད་མ་རེད་ཟེར་ཡ་གི་བདག་གཉིས་པོ་དེ་ལོགས་ཀ་རེད་བ། དེ་གཉིས་ཁྱད་པར་འབྱེད་དགོས་རེད་བ། ཡ་ད་འདི་ང་ཚོ་གཅིག་འགྲོ་ཚར་རེད། ག་རེ་ཟེར་སོང་། ནང་གི་ཡིན་མིན་གྱི་རབ་དབྱེ་དེ་ཚར་བ་བྱས། ད་ག་རེ་རབ་དབྱེ་17་པ་དེ་རེད་པས། རྟེན་ཅན་དེ་མཚུངས་ཀྱི་རབ་དབྱེ་ད་དེ་རེད་ད། ད་རྟེན་ཅན་དེ་མཚུངས་ཀྱི་རབ་དབྱེ་དེ་ཡི་རྩ་བ་ག་རེ་ཞུ་ཟེར་ན། ཡ་ཁྱོད་རང་ཚོ་ལབ་དང་ཡ། ཆོས་ཅན་བྱ་བ་ལ་ཡིན། བརྟེན་པ་གང་བྱས་ལྷག་མ་མེད། ལྟོས་པ་མཚུངས་པ་གང་བྱས་པ། རང་བཞིན་གང་གིས་བྱེད། དེ་བར་དུ་རེད་པས། འོ་དེ་བྱས་ན་ག་ཚོད་འདུག་རྐང་པ་བཞི་དང་བཞི་འདུག་བ། ཆོས་ཞེས་བྱ་བ་ནི་བརྟེན་པ་དང་བཅས། ལྷག་མ་འདི་དང་མཚུངས་པ་བརྟག་བྱ་ཡིན། ད་རྟེན་ཅན་དེ་མཚུངས་ཀྱི་དོན་ག་རེ་རེད་ཟེར་ཏེ། གང་ཞིག་རང་གི་ལས་མི་བྱེད་ཟེར་དེ་རེད་བ། ཡ་ད་དེ་མ་ཀློག་བྱ་ཟེར་ན་འོ་ན། ཡང་ཁམས་11་པོ་དེ་དག་ལས་ཆོས་ཀྱི་ཁམས་ཞེས་བྱ་བ་ནི་གཅིག་ཏུ་བརྟེན་པ་དང་བཅས་པ་ཞེས་བྱ་སྟེ། ད་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད་འདི། ཆོས་གང་ཡིན་ན། ཡང་རྟེན་བཅས་ཡིན་པས་ཁྱབ་པར་ཐལ་ཟེར། ཁྱབ་པར་ཐལ། ཆོས་ཀྱི་ཁམས་ཞེས་བྱ་བ་ནི་གཅིག་ཏུ་བརྟེན་པ་དང་བཅས་པ་ཞེས་བྱ་བ་ཡིན་ཏེ་ཟེར་འདུག་གཅིག་ཏུ་བརྟེན་པ་དང་བཅས་པ་ཟེར་དུས་ག་རེ། མཐའ་གཅིག་ཏུ་རྟེན་བཅས་རེད། དེ་ཨ་རེད། བྱས་ཙང་མཐའ་གཅིག་ཏུ་རྟེན་བཅས་བྱ་བ་ཡིན་པར་ཐལ། ཨ་ནི་ཆོས་གང་ཡིན་ན་མཐའ་གཅིག་ཏུ་རྟེན་བཅས་ཡིན་པས་ཁྱབ་པར་ཐལ། མ་འོངས་པའི་ཆོས་ཅན་དུ་གྱུར་པའི་ཨ་ནི་ག་རེ་ཟེར། མིག་གི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་གི་ཚོར་བ་དེ་ཆོས་ཅན་ཟེར་ཡ། ཡ་ཆོས་ཅན་ག་རེ་བཙུགས་སོང་། མ་འོངས་མི་སྐྱེ་གི་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་ཚོར་བ་དེ་ཆོས་ཅན། ཡ་རྟེན་བཅས་ཡིན་པར་ཐལ། རྟེན་བཅས་ཡིན་ནི་ཁམས་གང་ཞིག་རང་གི་ལས་བྱེད་པར་ཐལ་ཟེར་དེ་རུ། རྟེན་བཅས་ཀྱི་དོན་ག་རེ་རེད། རྩ་བ་དེ་འདུག་བ། ཁམས་གང་ཞིག་རང་གི་ལས་མི་བྱེད་པ་དེ་མཚུངས་དང་བྱེད་པ་དེ་ནི་རྟེན་བཅས་ཡིན་ཏེ་ཟེར་འདུག་བྱས་ཙང་ཁམས་གང་ཞིག་རང་གི་ལས་བྱེད་པ་དེ་ལ་ག་རེ། རྟེན་བཅས། ཁམས་གང་གིས་རང་གི་ལས་མི་བྱེད་པ་དེ་ལ་དེ་མཚུངས། འོ་དེ་ལབ་ཀྱི་རེད། རང་གི་ལས་བཤད་པ་ཟེར་དེ་འོག་ལ་ཚིག་འགྲེལ་ཚིག་བཞི་བསམ་བཏང་དོ། གོ་བ་རྒྱག་དོ་དེ། དེ་ཡང་མིག་ནས་ཡིད་ཀྱི་བར་གྱི་དྲུག་ནི། སྐྱེས་བུ་གཉིས་ལ་སོགས་པའི་མིག་ལ་སོགས་པ་གཅིག་གིས་ལྟ་བ་ལ་སོགས་པ་བྱེད་པ་མི་སྲིད་པས། གཅིག་གི་རྟེན་ཅན་ཡིན་པ་དེ་ཐམས་ཅད་ཀྱི་རྟེན་ཅན་དང་། གཅིག་གི་དུས་གསུམ་ཡིན་པ་ཐམས་ཅད་དུས་གསུམ། ད་མདོར་བསྡུ་ན། མིག་གི་རྣམ་པར་ཤེས་པ་ཡིན་ན་ཁོ་རང་གི་ལས་ག་རེ་བྱེད་པ་ཁོ་ག་རེ་ཟེར་དགོས་རེད། མིག་གི་དབང་པོ་ལ་ད་གཟུགས་ལ་ལྟ་བར་བྱེད་པ་དེ་ལབ་དགོས་རེད་བ། དེ་ནས་རང་འཛིན་རྣམ་པར་ཤེས་པ་སྐྱེ་བར་བྱེད་པ་དེ་ལ་ག་རེ། རྟེན་ཅན་ཟེར་ག་རེད། དབང་པོ་དེ་གི་ལས་ཁོའི་གི་ལས་ག་རེ་རེད་ཟེར་ན། ཁོའི་གི་བྱེད་ལས་ག་རེ་རེད་ཟེར་ན། རང་འཛིན་རྣམ་ཤེས་སྐྱེ་ཡ་དེ་རེད། འོ་དེ་ཁམས་གང་ཞིག་རང་གི་ལས་བཤད་པ་ཟེར། ཡ་མ་ད་མ་འོངས་པའི་ཆོས་ཅན་དུ་གྱུར་པའི་གི་མིག་གི་རྣམ་པར་ཤེས་པ་མཚུངས་ལྡན་དུ་གྱུར་པའི་མཚུངས་ལྡན་དུ་གྱུར་པའི་ཚོར་བ་དེ་ཆོས་ཅན། རྟེན་ཅན་ཡིན་པར་ཐལ། ཆོས་ཁམས་ཡིན་པའི་ཕྱིར། ལན་ག་རེ་བརྒྱབ། རྟེན་ཅན་མ་ཡིན་པར་ཐལ། ཁམས་གང་ཞིག་རང་གི་ལས་མི་བྱེད་པའི་ཕྱིར། འོ་དེ། ཡ། ལན་ག་རེ་བརྒྱབ། ཁམས་གང་ཞིག་རང་གི་ལས་མི་བྱེད་པའི་ཕྱིར། ལས་མི་བྱེད་པ་རྟགས་མི་འདུ་ཤེས། ལས་བྱེད་པར་ཐལ། ཨ་ནི་མ་འོངས་མི་སྐྱེ་ཡི་གི་ག་རེ་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་ཆོས་ཅན། དེ་ཡང་རྟེན་ཅན་ཡིན་པར་ཐལ། ལྷག་མ། ག་ཟེར། ལྷག་མ་ནི་དེ་དང་མཚུངས་པ་དག་ཀྱང་ཡིན་ཟེར་དུས་སྒང་ལ་ཡང་། ཁམས་18ནང་ལས་ཆོས་ཁམས་ཕར་ཕུད་པའི་གི། ཨ་ནི་རྟེན་རྣམ་པར་ཤེས་པའི་ཁམས་དྲུག་རྟེན་དབང་པོ་ཡི་ཁམས་དྲུག་པོ་དེ། ཡ་རྟེན་ཅན་དང་དུས་གསུམ་གཉིས་ཀ་ལ་བཞག་པ་མ་ཡིན་པར་ཐལ། ལྷག་མ་ནི་དེ་དང་མཚུངས་པ་དག་ཀྱང་ཡིན་ས་རེད། ཀྱང་སྒྲ་དེ་ག་རེ་བསྡུས་པ་རེད། རྟེན་ཅན་ཡོད་པ་མ་ཟད་དུས་གསུམ་ཡང་ཡོད་རེད་ཟེར་གྱི་རེད་བ། ལྷག་མ་17པོ་དེ། 18ཀྱི་ནང་ནས་ཆོས་ཁམས་དེ་ལ་མཐའ་གཅིག་ཏུ་རྟེན་ཅན་ཡིན་པས་ཁྱབ། ད་དེ་མ་གཏོགས་པའི་གི་ལྷག་མ་17པོ་དེ་ལ་དུས་གསུམ་དང་རྟེན་ཅན་ཡིན་པ་མ་ཟད་དུས་གསུམ་ཡང་ཡོད་སོང་བ་ཡིན་པའི་ཕྱིར། ཡང་ན་ང་ཚོ་རྣམ་པར་ཤེས་པའི་ཁམས་དྲུག་བསམ་བཏང་ན་ཡང་རྟེན་ཅན་ག་རེ་བཞག་ཟེར་ན། ཁོ་ད་ལྟ་ཡོད་ཀྱི་རྣམ་པར་ཤེས་པའི་ཁམས་དྲུག་དེ། སྐྱེ་བའི་ཆོས་ཅན་གྱི་རྣམ་པར་ཤེས་པའི་ཁམས་དྲུག་དེ་ག་རེ་རེད། རྟེན་ཅན་རེད་བ། ཁོ་གི་ལས་ག་རེ་བྱེད་ཀྱི་ཡོད་རེད། རང་འཛིན་རྣམ་པར་ཤེས་པ་ཁོ་རང་ཁོ་རང་རྣམ་ཤེས་སྐྱེ་བའི་བྱེད་ཀྱི་རེད་བ། ད། རྟེན་ཅན་མ་ཡིན་ག་རེ་བཞག་དགོས། དུས་གསུམ་ག་རེ་བཞག་དགོས། བྱས་ན་མ་འོངས་མི་སྐྱེ་ཡི་གི་ཆོས་ཅན་དུ་གྱུར་པའི་འདས་མ་འོངས་ཀྱི་ཆོས་ཅན་དུ་གྱུར་པའི་གི། ཨ་ནི། རྣམ་པར་ཤེས་པ་དང་། དབང་པོ་ལ་སོགས་པ་དེ་ཚོ་ག་རེ་རེད། ཁམས་གང་ཞིག་རང་གི་ལས་མི་བྱེད་པའི་ཕྱིར། དེ་ལབ་དགོས་རེད་དེ། བྱས་ན། མ་འོངས་མི་སྐྱེ་ཆོས་ཅན་དུ་གྱུར་པའི་གི་མིག་གི་རྣམ་པར་ཤེས་པ་དེ་ཆོས་རྟགས་སུ་གཏོང་དགོས་རེད་དེ། དུས་གསུམ་ཡིན་པར་ཐལ། དེ་ལབ་ག་འདུག་མ་འོངས་མི་སྐྱེ་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་དུས་གསུམ་ཡིན་པར་ཐལ། དེ་ནི་མ་འོངས་མི་སྐྱེ་བའི་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་ཚོར་བ་དེ་ཡང་ཆོས་ཅན། དུས་གསུམ་ཡིན་པར་ཐལ། ཡིན་པར་ཐལ། ཁོ་དང་མཚུངས་པར་ལྡན་མཁན་གྱི་རྣམ་ཤེས་དེ་མིག་གི་རྣམ་པར་ཤེས་པ་དུས་གསུམ་བཞག་ཚར་བ། མ་འོངས་མི་སྐྱེ་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་དུས་གསུམ་བཞག་ཚར་དུས། ཁོ་དང་མཚུངས་ལྡན་སོང་བའི་ཚོར་བ་དེ་ཡང་། ཅེས་དང་མ་འོངས་མི་སྐྱེ་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་དང་མཚུངས་ལྡན་གྱི་ཚོར་བ་དེ་ཡང་དུས་གསུམ་ཡིན་པའི་ཕྱིར། རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། སེམས་དང་སེམས་བྱུང་ནང་བཞིན་བསམ་བཏང་འགྲིག་གི་རེད། སེམས་དུས་གསུམ་ཡིན་ན། དེ་དང་མཚུངས་ལྡན་གྱི་སེམས་བྱུང་ཡང་དུས་གསུམ་ཡིན་པས་ཁྱབ་པའི་ཕྱིར། སེམས་དེ་རྟེན་ཅན་ཡིན་ན། དེ་དང་མཚུངས་པར་ལྡན་པའི་སེམས་བྱུང་དེ་ཡང་རྟེན་ཅན་ཡིན་པས་ཁྱབ་པའི་ཕྱིར། ཁྱབ་ཀ་རེད། ཁྱབ་ན་ཅི་ད་གེ་དེ་རེད། མིག་གི་རྣམ་པར་ཤེས་པ་དང་མཚུངས་པར། མ་འོངས་མི་སྐྱེ་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་དང་མཚུངས་ལྡན་དུ་སོང་བའི་ཚོར་བ་ཆོས་ཅན། དུས་གསུམ་ཡིན་པར་ཐལ། དུས་གསུམ་མ་ཡིན་པ་རྟེན་ཅན་ཡིན་པའི་ཕྱིར། རྟེན་ཅན་ཡིན་པ་ནི་ཆོས་ཁམས་ཡིན་པའི་ཕྱིར། ལན་རྒྱབ། ཁྱབ་པ་ཡོད་པ་དང་མཛོད་རྩ་བ་ཁོ་རང་རྩ་བ་རང་ལས། ཆོས་ཞེས་བྱ་བ་ནི་བརྟེན་པ་དམ་བཅས། ཞེས་གསུངས་པའི་ཕྱིར། ཆོས་ཞེས་བྱ་བ་ནི་བརྟེན་པ་དམ་བཅས་ཟེར་དུས་ག་རེ་གསུང་གི་ཡོད་རེད། ཆོས་ཁམས་ནི་མཐའ་གཅིག་ཏུ་རྟེན་ཅན་ཡིན་པའི་ཕྱིར། ཡིན་པར་ཐལ། མཁྱེན་འཇམ་པའི་དབྱངས་དགོངས་པ་ཡིན་པའི་ཕྱིར། མཁྱེན་མཛོད་ལས། ཆོས་ཀྱི་ཁམས་ཞེས་བྱ་བ་ནི་གཅིག་ཏུ་བརྟེན་པ་དང་བཅས་པ་ཞེས་བྱ་བ་ཡིན་ཏེ། ཞེས་གསུངས་པའི་ཕྱིར། གཅིག་ཏུ་ཟེར་དུས་ག་རེ། མཐའ་གཅིག་ཏུ་རྟེན་ཅན། ལན་ག་རེ་རྒྱབ། ད་དེ་ལས་ཁྱབ་པ་ཤེས་དགོས་ཀྱི་ཡོད་རེད་བྱས་ཙང་། ག་ ག་རེ་ཟེར་སོང་ཡ། མིག་གི་རྣམ་པར་ཤེས་པ་མཚུངས་ལྡན་དུ་སོང་བའི་ཚོར་བ་དེ་བདེན་གཅིག་རེད། མ་འོངས་པའི་ཆོས་ཅན་ལབ་དགོས་རེད། ད་ཡང་ད་ལྟ་མ་འོངས་པའི་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་ཚོར་བ་དེ་བདེན་གཅིག་རེད་ལབ་དགོས་རེད། ལབ་ཐུབ་དགོས་རེད་ད། ལབ་མ་ཐུབ་ན་བདེན་གཅིག་ཡིན་ན། ཆོས་གང་ཡིན་ན་མཐའ་གཅིག་ཏུ་བདེན་གཅིག་ཡིན་པའི་ཁྱབ་པ་དེ་འདས་མ་སོང་། ཅེས་འདི་ཡིན་དུས། མ་འོངས་པའི་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་ཚོར་བ་དེ་བདེན་གཅིག་རེད། མ་འོངས་པའི་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་ཁོ་རང་བདེན་གཅིག་མ་རེད། ད་དེ་གཉིས་ཁྱད་པར་ག་རེ་ཡོད་རེད། ལན་རྒྱག་ཐུབ་དགོས་རེད། ད་ལན་རྒྱག་ཐུབ་པའི་ག་རེ་ཟེར་ན། ཁམས་གང་ཞིག་རང་གི་ལས་བྱས་པ། ལས་ཟེར་དུས་ཁོ་རང་གི་བྱེད་ལས། འོ་དེ་འདྲ་གི་མ་རེད། མ་འོངས་པའི་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་ཚོར་བ་དེ་གིས་ལས་བྱེད་ཀྱི་རེད། ལས་ག་རེ་ཟེར་ན་ཁོ་རྟོགས་པའི། ཁོ་འཛིན་པའི་ཡིད་ཀྱི་རྣམ་པར་ཤེས་པ་ཁོ་ཡོད་རེད་བ། ཡོད་ཡིན་ན་ཁྱོད་རྟོགས་པའི་ཡིད་ཀྱི་རྣམ་པར་ཤེས་པ་གཅིག་ཡོད་རེད། འདི་ཁོའི་གི་ལས་བྱེད་ལས་དེ་རེད། འོ་ན་དེ་ཡིན་ན་རྟགས་གསལ་གཅིག་པ་བཏང་དགོས་རེད། འོ་ན་མ་འོངས་པའི་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་དེ་ཡང་ཆོས་ཅན་བདེན་གཅིག་ཡིན་པར་ཐལ། ཡིན་པར་ཐལ། ཁོ་རྟོགས་པའི་ཡིད་ཀྱི་རྣམ་པར་ཤེས་པ་གཅིག་ཡིན་ཞེས་ཟེར་ན་དེ་ཁྱབ་པ་མ་བྱུང་ཟེར་དགོས་རེད། མ་འོངས་པའི་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་རྟོགས་པའི་གི་ཡིད་ཀྱི་རྣམ་ཤེས་ཡོད་རེད་དེ། ཡིན་ནི་གཅིག་གི་རེད་དེ། ཡིན་ནི་མ་འོངས་པའི་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་ཁོ་རང་གི་ལས་བྱས་པ་དེ་ཁོ་རྟོགས་པའི་ཡིད་ཀྱི་རྣམ་པར་ཤེས་པ་སྐྱེ་ཡ་དེ་མ་རེད། འོ་དེ་ལབ་ཐུབ་དགོས་རེད་ད། ཁོ་གི་བྱེད་ལས་བརྗོད་རེད་བ། མིག་གི་རྣམ་པར་ཤེས་པ་དེ་གིས་ཁོ་རང་ཡུལ་འཛིན་པའི་མིག་ཤེས་སྐྱེ་ཚུལ་དེ་རེད། མིག་གི་རྣམ་པར་ཤེས་པ་ཁོ་གི་བྱེད་ལས་ག་རེ་རེད། བདག་རྐྱེན་དང་དེ་མ་ཐག་རྐྱེན་ཚང་ནས་ཨ་ནི་ཡུལ་ག་རེ་རེད། གཟུགས་འཛིན་ཡ་དེ་རེད། འོ་གཟུགས་འཛིན་པའི་མིག་ཤེས་ཁོ་སྐྱེ་ཁོ་བྱེད་ལས་དེ་རེད། ཁོ་གཟུགས་འཛིན་པའི་མིག་ཤེས་གཅིག་གིས་ཁོ་གཟུགས་འཛིན་ཐུབ་ཀྱི་ཡོད་རེད་པས། འཛིན་ཐུབ་ཀྱི་ཡོད་མ་རེད་བ། འོ་དེ་རེད། ད་མིག་གི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་མ་འོངས་པའི་ཆོས་ཅན་དུ་གྱུར་པའི་བཞག་རེད་ད། ཚོར་བ་དེ་ཁོའི་བྱེད་ལས་ག་རེ་ཟེར་ན། ཆོས་དང་། ཆོས་གང་གང་ཡིན་པ་དེ་རང་ག་རེ་ཟེར་བའི་ཁམས་གང་ཞིག་རང་གི་ལས་བྱེད་སྟངས་དེ་ཁོ་རྟོགས་པའི་གི་གྲུབ་པ་ཡིད་ཀྱི་རྣམ་ཤེས་སྐྱེ་ཚུལ་དེ་མ་རེད། གཞན་དག་གང་ཡང་ཡོད་མ་རེད། འོ་དེ་རེད་ད། ཆོས་གང་གང་ཡིན་པ་དེ་ག་རེ། རང་འཛིན་ཡིད་ཀྱི་རྣམ་པར་ཤེས་པ་སྐྱེ་ཚུལ་དེ་རེད་ད། རེད་སོང་། འོ་ན་དེ་ཁྱབ་པ་དེ་འདྲ་ཤེས་ཀྱི་རེད། ཡ། ད་ད་ཟེར་བཏང་ན་ད་ཟེར་ད་ལས་མ་ཆོས་ཅན་ད་ཧ་གོ་སོང་། སྟབས་བདེ་པོ་ཧ་གོ་སོང་བཏང་བ་ཡིན་ན། མིག་གི་རྣམ་པར་ཤེས་པ་ག་ཟེར་མ་འོངས་པའི་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་དེ། དེ་མཚུངས་ཡིན་ལབ་དགོས་རེད་བ། ལྷག་མ་དེ་ལ་བཅུ་བདུན་པ་དེ་ལ་དེ་མཚུངས་དེ་ཅན་གཉིས་ཀ་བཞག་དགོས་རེད་བ། བྱས་ན་ད་མིག་གི་རྣམ་པར་ཤེས་པ་དེ་མཚུངས་ཤོག་ཟེར་དུས། འདས་མ་འོངས་ཀྱི་ཆོས་ཅན་དུ་གྱུར་པའི་གི་མིག་གི་རྣམ་པར་ཤེས་པ་བཞག་རྒྱུ་མ་བྱས་ན་བཞག་ཡ་གང་ཡང་ཡོད་མ་རེད་བ། ད་ལྟའི་ཡོད་མིག་གི་རྣམ་པར་ཤེས་པ་དེ་དེ་མཚུངས་བདེན་གཅིག་བྱེད། མ་འོངས་པའི་ཆོས་ཅན་དུ་གྱུར་པའི་གི་མིག་གི་རྣམ་པར་ཤེས་པ་དེ་དེ་མཚུངས་རེད་བ། དེ་ལྟར་ལབ་དགོས་ཀྱི་རེད། མ་ལབ་ན་དེ་གཉིས་ཀ་བཞག་ཐུབ་ཀྱི་མ་རེད་བ། དེ་འདྲ་ཞིག་ལབ་དགོས་ཀྱི་རེད། ལབ་ཚར་དུས་མ་འོངས་པའི་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་དེ་མཚུངས་ཡིན་ན་ད་ད་ཟེར་བཏང་ཡ་དེ་རེད། མ་འོངས་པའི་ཆོས་ཅན་མིག་གི་རྣམ་པར་ཤེས་པ་དེ་མཚུངས་ལྡན་དུ་སོང་བའི་ཚོར་བ་ཆོས་ཅན་དེ་མཚུངས་ཡིན་པར་ཐལ། མིག་གི་རྣམ་པར་ཤེས་པ་དེ་མཚུངས་ཡིན་པ་གང་ཞིག་ཁོ་གཉིས་མཚུངས་ལྡན་ཡིན་པའི་ཕྱིར་ཟེར་ན། ཁྱབ་པ་མ་བྱུང་ལབ་དགོས་རེད། བྱས་ན། མ་འོངས་པའི་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་མཚུངས་ལྡན་སོང་བའི་ཚོར་བ་དེ་དེ་མཚུངས་མ་ཡིན་པར་བདེན་གཅིག་ཡིན་པའི་ཕྱིར། ཡིན་པར་ཐལ། ཆོས་གང་ཡིན་པའི་ཕྱིར། ཁྱབ་པ་ཡོད་དེ་ཆོས་གང་ཡང་རྟགས་དེ་བདེན་གཅིག་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་ན་ཆོས་ཞེས་བྱ་བ་ནི་བརྟེན་པ་དམ་བཅས་ཞེས་གསུངས་པའི་ཕྱིར། དེ་ཡང་མཆིམས་མཛོད་ལས་ག་རེ་ཟེར་སོང་། ཆོས་ཀྱི་གང་ཞེས་བྱ་བ་ནི་གཅིག་ཏུ་བརྟེན་པ་དང་བཅས་པ་ཞེས་བྱ་བ་ཡིན་ཏེ། ཞེས་གསུངས་པའི་ཕྱིར། རེད་སོང་ཨ། འདུག་ཟིན་ད་ལྟ་ཟེར་བཏང་ན་དེ་འདྲ་གཏོང་རྒྱུ་ཅི་ཡ་ད་འགྲིག་གི་འདུག་ད་འདི་མ་ཀློག་བཞག་ཅིག་འཕགས་པའི་སོ་སོ་སྐྱེ་བོ་ག་རེ་ཟེར་ཡ། འཕགས་པའམ་སོ་སོ་སྐྱེ་བོ་ཡང་རུང་སྟེ། དེ་དག་ཡིད་ཀྱི་རྣམ་ཤེས་སྐྱེ་བར་བྱ་བ་བྱེད་པས་ཁྱབ་པའི་ཕྱིར་ཏེ། འདི་ཡི་ལུགས་ཀྱིས་རང་རིག་མི་འཐད་པས་ཆོས་ཐམས་ཅད་བདག་མེད་དོ་ཞེས་བྱ་བ་ཡིད་ཀྱི་ཡུལ་དུ་ནི་རང་གི་ཤེས་པ་དང་དེ་དང་ལྷན་ཅིག་འབྱུང་བའི་མཚུངས་ལྡན་མ་ཡིན་པ་དག་མ་གཏོགས་པ་ཐམས་ཅད་འབྱུང་བའི་ཕྱིར་རོ་ཞེས་བྱ་བར་འདོད་དེ། རང་རིག་ནི་འདི་ན་ནི་དེ་ཡང་འབྱུང་བའི་ཕྱིར། འདི་ནི་བྱེ་བྲག་ཏུ་སྨྲ་བ་ཡིན་ནོ། འདི་ཡི་ལུགས་ཀྱིས་ཀྱང་སྐད་ཅིག་མ་གཉིས་པའི་ཡིད་བྱེད་ཀྱི་དམིགས་པ་ནི་ཆོས་ཐམས་ཅད་སྦྱོར་བས་ཆོས་ཀྱི་ཁམས་ནི་རྟག་ཏུ་རྟེན་བཅས་ཡིན་ནོ་ཟེར་འདི་སིལ་བུ་འདུག་བ། ཆོས་ཁམས་ནི་རྟག་ཏུ་རྟེན་བཅས་ཡིན་ཟེར་འདུག་རང་འཛིན་པའི་ཡིད་ཀྱི་རྣམ་པར་ཤེས་པ་སྐྱེ་བའི་ཆ་ནས་ཁོ་རྟེན་བཅས་བཞག་གི་རེད། ཁམས་ལྷག་མ་17པ་དག་ནི། ལྷག་མ་ནི་དེ་དང་མཚུངས་པ་དག་ཀྱང་ཡིན་ཟེར་དེར་ད། ཁམས་ལྷག་མ་17པ་དག་ནི་དེ་དང་མཚུངས་པ་དག་ཀྱང་ཡིན་ནོ། ཞེ་ན་ཀྱང་གི་སྒྲས་ནི་བརྟེན་པ་དང་བཅས་པའང་ཡོད་དོ་ཞེས་འདོད་ཕྱིར་ཟེར་འདུག་ལྷག་མ་17པོ་དེ་ནི་ད་ལྟ་དེ། དེ་དང་མཚུངས་པ་དག་ཀྱང་ཡིན་ཟེར་བའི་ཀྱང་སྒྲ་དེ་གིས་དེ་མཚུངས་ཡོད་པ་མ་ཟད། བསྟན་བཅོས་ལ་ཡོད་རེད། ད་ལྷག་མ་17པ་དེ་ལ་དུས་མཚུངས་ཡང་བརྩི་ཡ་ཡོད་པ། བསྟན་བཅོས་ལ་བརྩི་ཡ་ཡོད་པ། འོ་ད་གཉིས་ཀ་རེད། འོ་ན་བསྟན་བཅོས་དང་དུས་མཚུངས་ཀྱི་དོན་གང་ཡིན་ཞེ་ན། ད་འདིར་རང་རང་གི་བྱེད་ལས་ལས་ཀྱི་དོན་འདི། མིག་གང་གིས་གཟུགས་ལ་གཏད་པ་དང་། ལྟ་བ་དང་ལྟ་བར་འགྱུར་བ་ནི་བསྟན་བཅོས་ཡིན་པ་ནི་ས་འདི། ལུས་ཀྱི་བར་དུའང་དེ་བཞིན་དུ་ཤེས་པར་བྱ་སྟེ། དེ་དང་མཚུངས་པ་ནི་མིག་གང་གིས་གཟུགས་མ་མཐོང་བར་འགགས་པ་དང་ཞེ་ན། འགགས་པ་དང་འགག་པར་འགྱུར་བ་དང་མི་སྐྱེ་བའི་ཆོས་ཅན་དང་བཞི་ཡིན་ནོ་ཞེས་ཁ་ཆེ་བ་དག་ཟེར་ལ་ས་འདུག་མི་སྐྱེ་བའི་ཆོས་ཅན་གང་ཡིན་པ་དེ་དུས་མཚུངས་སྒང་ལ་བཞག་འདུག་བ། ནུབ་ཕྱོགས་པ་ནི་མི་སྐྱེ་བའི་ཆོས་ཅན་ལ་རྣམ་ཤེས་དང་ལྡན་པ་དང་མི་ལྡན་པ་གཉིས་ཡོད་པར་སྔར་འགྱུར་རོ་ཞེས་ཟེར་རོ། དེ་བཞིན་དུ་གཟུགས་ལ་སོགས་པའི་ཁམས་ལྔ་ལའང་གཞལ་བར་བྱའོ། སེམས་ཀྱི་ཁམས་བདུན་དུ་སྐྱེ་བ་ཐམས་ཅད། ད་ནི་སྲིད་པ་དང་འདི། སེམས་ཀྱི་ཁམས་བདུན་ག་རེ་ལབ་སོང་སྟེ། སྐྱེ་བ་ཐམས་ཅད་བསྟན་བཅོས་དང་། མི་སྐྱེ་བ་དང་། མི་སྐྱེ་བ་ནི་དེ་དང་མཚུངས་པ་ཡིན་ནོ་ཞེས་བྱ་བར་རིག་པར་བྱ་སྟེ། ནམ་ཞིག་སྐྱེ་བ་དང་རང་གི་ཡུལ་ལ་བྱ་བ་བྱེད་པ་ངེས་པའི་ཕྱིར་རོ་ས་རེད་འདི། སེམས་ཀྱི་ཁམས་བདུན་ནང་ལོགས་ལ་ཡང་མ་འོངས་མི་སྐྱེ་ཆོས་ཅན་བྲིས་པའི་སེམས་ཀྱི་ཁམས་བདུན་དེ་ག་རེ་ཡིན་ལབ་སོང་། དུས་མཚུངས་རེད། སྐྱེ་བའི་ཆོས་ཅན་གྱི་ག་རེ་ཟེར་སོང་། སེམས་ཀྱི་ཁམས་བདུན་པོ་དེ་བསྟན་བཅོས་རེད། ཡིན་སྟངས་ག་རེ་ཟེར་ན། རང་གི་ཡུལ་ལ་བྱ་བ་བྱེད་པ་ངེས་པའི་ས་འདུག་བྱས་ན་རྣམ་པར་ཤེས་པའི་ཁམས་བདུན་པོ་དེ་གི་ཨ་ནི་ག་རེ་ཟེར་སོང་། ཨོ་ཁོ་བསྟན་བཅོས་ཡིན་སྟངས་ག་རེ། ད་ལྟ་ཡོད་ཀྱི་རྣམ་པར་ཤེས་པའི་ཁམས་བསྟན་བཅོས་ཡིན་སྟངས་ཁོའི་བྱ་བ་ག་རེ། ཁམས་གང་ཡིན། རང་གི་ལས་བྱེད་ཡ་ག་རེ་ཟེར་ན་རང་གི་ཡུལ་ཨ་ནི་ངེས་པར་བྱེད་པ་དེ་ས་སོ། རང་གི་ཡུལ་འཛིན་པ་རེད་འདུག་དེ་ལྟར་མ་འོངས་མི་ཆོས་ཅན་དུ་གྱུར་པའི་མིག་གི་རྣམ་པར་ཤེས་པ་བསྟན་བཅོས་ཡིན་ན་ཁོ་གི་ཡུལ་འཛིན་པར་བྱེད་དགོས་ལ་ཁོ་ལ་ཡུལ་འཛིན་པར་བྱེད་ཡ་སྐད་ཡོད་མ་རེད། འོ་དེ་ལབ་དགོས་རེད། ད་ཁོ་དང་མཚུངས་ལྡན་སོང་བའི་ཚོར་བ་དེ་གིས་རང་གི་ལས་དེ་ཡུལ་འཛིན་པ་དེ་སྐད་མ་རེད། ཁོ་རྟོགས་པའི་རྣམ་ཤེས་སྐྱེ་ཡ། ཆོས་ཁམས་གང་ཡིན་པ་དེ་རང་གི་ལས་དེ་རང་རྟོགས་པའི་ཡིད་ཀྱི་རྣམ་པར་ཤེས་པ་སྐྱེ་ཡ་དེ་རེད། རང་འཛིན་ཡིད་ཀྱི་རྣམ་པར་ཤེས་པ་སྐྱེ་ཡ་དེ་རེད་བ། འོ་དེ་ཡོད་རེད་བ། འོ་དེ་རེད་ད། འོ་ན་བསྟན་བཅོས་དུས་མཚུངས་ཀྱི་ཁྱབ་པ་གང་ཡིན་ཞེ་ན། གང་ཞིག་རང་གི་ལས་མི་བྱེད། ཁམས་གང་ཞིག་རང་གི་ཨ་ནི་བྱ་བའི་གི་ལས་མི་བྱེད་པ་དེ་དང་མཚུངས་པ་དང་། ཨ་ནི་བྱེད་པ་དེ་ནི་བསྟན་བཅོས་ཡིན་ཏེ། ད་འདི་ནི་མ་ཡོང་གི་འདུག་བ། དེ་ཡང་མིག་ནས་ཡིད་ཀྱི་བར་ཁམས་དྲུག་ནི་སྐྱེས་བུ་གཉིས་ལ་སོགས་པ་མིག་ལ་སོགས་པ་གཅིག་གིས་ལྟ་བ་ལ་སོགས་པ་བྱེད་པ་མི་ཟད་པའི་གཅིག་གིས་བསྟན་བཅོས་ཡིན་པ་དེ་ཐམས་ཅད་ཀྱི་བསྟན་བཅོས་དང་། གཅིག་གིས་དུས་མཚུངས་ཡིན་པ་དེ་ཐམས་ཅད་དུས་མཚུངས་ཡིན་ལ། དེ་ནི་ག་རེ་རེད་ཤག་ཡ། ད་ནི་བ་ཀློག་བྱ་རེད་ཤག་གཟུགས་ནས་རེག་བྱ་ཡི་བར་ཁམས་ལྔ་ནི་ཟླ་བ་དང་རི་བའི་དྲུག་དཀར་དང་བྱད་དང་རྔ་སྒྲ་ལ་སོགས་པ་གཅིག་ཏུ་ལྟ་བ་ལ་སོགས་པ་བྱེད་པ་དེ་ལས་གཞན་མང་པོའང་ལྟ་བ་ལ་སོགས་པ་བྱ་བ་བྱེད་པ་སྲིད་པས་དེ་དག་ཐུན་མོང་བ་ཡིན་པས་གང་ཞིག་ལྟ་བ་ལ་སོགས་པ་དེ་ལ་ལྟོས་ནས་བསྟན་བཅོས་དང་། གང་ཞིག་ལྟ་བ་སོགས་མི་བྱེད་པ་དེ་ལ་ལྟོས་ནས་དུས་མཚུངས་ཡིན་ནོ། གལ་ཏེ་གཟུགས་སྒྲ་གཉིས་མ་ཕྲད་པར་འཛིན་པས་དེ་ལྟར་ཡིན་དུ་ཆུག་ན། དྲི་ལ་སོགས་པ་ཕྲད་ནས་འཛིན་པས་གང་དག་ནི་ལས་གཞན་གྱི་དབང་པོ་འཛིན་པ་དེ་དག་ཆོས་ཅན་གྱི་དབང་པོ་མི་འཛིན་པས་ཐུན་མོང་མ་ཡིན་པའི་ཕྱིར་མིག་སོགས་དང་མཚུངས་པར་འགྱུར་ཞེ་ན་མི་མཚུངས་ཏེ། འདི་དག་ནི་གལ་ཏེ་ལྷས་བྱིན་གྱི་སྣ་ཡི་དབང་པོ་ལ་སོགས་པ་དང་ཕྲད་ན་དེའི་སྣ་ཡི་རྣམ་ཤེས་སུ་སྐྱེ་ལ། གལ་ཏེ་ཆོས་ཅན་གྱི་སྣ་ཡི་དབང་པོ་ལ་སོགས་པ་དང་ཕྲད་ན་དེའི་སྣ་ཡི་རྣམ་ཤེས་ལ་སོགས་པ་སྐྱེད་ཀྱི་གང་ཟག་གཅིག་ཁོ་ན་སྣ་ཡི་རྣམ་ཤེས་སུ་སྐྱེ་བའི་ངེས་པ་མེད་པའི་ཕྱིར་དང་། སྣ་ཡི་ནང་ནས་གནས་པའི་སྲིན་བུ་ཕྲ་མོ་ལ་སོགས་པ། ཇི་ལྟར་ང་ཚོ་སྲིན་བུ་ཕྲ་མོ་འདི་སྲོག་ཆགས་རེད་དམ་མ་རེད་ད་ལྟ་དོགས་གཅོད་བྱེད་ཀྱི་ཡོད་པ། སྲིན་བུ་ཕྲ་མོ་ལ་སོགས་པ་སྣ་ཡི་རྣམ་ཤེས་ལ་སོགས་པ་ལའང་སྐྱེ་བ་སྲིད་པས་གང་གིས་སྣ་ཡི་དབང་པོ་ལ་སོགས་པ་དང་ཕྲད་པ་དེ་ཁོ་ན་ཡི་སྣ་ཡི་རྣམ་ཤེས་ལ་སོགས་པ་སྐྱེ་བ་ངེས་པ་མེད་པའི་ཕྱིར་རོ། དེས་ན་མིག་ལ་སོགས་པ་ནི་ཐུན་མོང་མ་ཡིན་པའི་རྒྱུད་གཅིག་གི་དབང་དུ་བཞག་ལ། གཟུགས་སོགས་ལྔ་ནི་ཐུན་མོང་བ་ཡིན་པའི་རྒྱུད་དུ་མའི་དབང་གིས་བཞག་པ་རྣམ་པར་བཞག་གོ་ཞེས་ཤེས་པར་བྱའོ། དེང་སང་ང་ཚོ་དེ་ཀོ་བིཌ་19་གི་འབུ་སྲིན་དེ་ཕྱི་ལོགས་སླེབས་ཡོང་དུས་ཁོ་སྲོག་ཆགས་མ་ཡིན་མཁན་ཆགས་འགྲོ་གི་ཟེར་གི་འདུག་ནང་ལོགས་ལ་ཡ་གཟུགས་ཕུང་སླེབས་ཡོང་དུས་སྲོག་ཆགས་ཆགས་འདི་འདྲ་འདྲ་ཞིག་ལབ་མཁན་འདྲ་ཞིག་འདུག་འདྲ་འདྲ་ཚུལ་གྱིས། འདིར་སེམས་ཀྱི་ཁམས་བདུན་ལ་བསྟན་བཅོས་དང་དུས་མཚུངས་གཉིས་ཀ་ཡོད་པར་བཤད་པ་ནི། ད་ནི་བྱེ་བྲག་སྨྲ་བའི་གི་ཁོ་གྲུབ་མཐས་བཏགས་པ་མ་གཏོགས་ལ་ཡ་ཁོ་ཡོད་མ་རེད་བ། དེ་བྱེ་བྲག་ཏུ་སྨྲ་བའི་མ་འོངས་མི་སྐྱེ་ཆོས་ཅན་ཞེས་བྱ་བ་འདོད་པའི་དབང་དུ་བྱས་པ་སྟེ་ས་ནི་དེ། བྱེ་བྲག་སྨྲ་བའི་མ་འོངས་མི་སྐྱེ་ཆོས་ཅན་ཁས་ལེན་གྱི་ཡོད་པ་ཡིན་སོང་ཙང་རྣམ་པར་ཤེས་པའི་ཁམས་བདུན་དེ་ལ་ཡང་དུས་མཚུངས་ཡོད་རེད། མ་གཏོགས་མངོན་པ་གོང་མ་བྱས་ན་རྣམ་ཤེས་ཁམས་བདུན་པོ་དེ་ལ་བསྟན་བཅོས་ཡིན་པས་ཁྱབ་རོ། རང་གི་ལས་མི་བྱེད་མཁན་ཅིག་ཡོད་མ་རེད། མིག་གི་རྣམ་ཤེས་ཡིན་ན་ཁོ་རང་འཛིན་ཡུལ་རང་གི་ཡུལ་འཛིན་པའི་བྱ་བ་བྱེད་དགོས་རོ། དེ་དང་དེ་དུ་གོང་མ་དག་གིས་ནི་དེ་མི་འདོད་པས་ཀུན་ལས་བཏུས་དང་། ཕུང་པོ་ལྔ་ལ་སོགས་པ་ལས་དངོས་སུ་མིག་ལ་སོགས་པ་ནང་གི་གཟུགས་ཅན་ལྔ་པོ་ཉིད་བསྟན་བཅོས་དུས་མཚུངས་སུ་བཤད་ལ། ཁམས་གཞན་དག་ལ་ནི་དེ་ཉིད་མ་བཤད་མོད་ཀྱི་ཤུགས་ཀྱིས་སེམས་ཀྱི་ཁམས་བདུན་ སེམས་ཀྱི་ཁམས་ཀྱི་ཁམས་བདུན་དང་ཆོས་ཀྱི་ཁམས་དང་བརྒྱད་ནི་རྟེན་བཅས་ཁོ་ན་ཡིན་ལ། འདིར་དང་། ད་མངོན་པ་ཀུན་བཏུས་ཀྱི། ད་ལྟ་ང་ཚོ་ཀུན་བཏུས་ནང་ལ་ཀུན་བཏུས་དར་ཕྲེང་ནང་ལ་གཟིགས་དང་། ད་ལྟ་མཛོད་དང་ཚང་མ་འགྲོ་སྟངས་གཅིག་པ་འདྲ་ཅིག་རེད་པ། མ་ས་བཅད་དྲང་སྟངས་དང་ཚང་མ། ཡིན་ནའི་ད་དེ་ལ་ཡང་འདོད་ཚུལ་མི་འདྲ་བ་མི་འདྲ་ཡོང་གི་འདུག་གོ། འོ་ན་འདུག་ཕྱིན། གཟུགས་སོགས་ཕྱི་རོལ་གྱི་ཁམས་ལྔ་ནི་རྟེན་བཅས་དང་དེ་ཚོགས་གཉིས་ཀར་འགྱུར་ཏེ། ཞལ་བཞེས་ལས་མིག་ལ་སོགས་པ་འདི་དག་ནི་ཐུན་མོང་མ་ཡིན་པའི་ཕྱིར་གཅིག་གིས་བརྟེན་པ། བརྟེན་པ་མཚུངས་པ་དང་དེ་དག་དང་མཚུངས་པ་གང་ཡིན་པ་དེ་དག་ནི་སེམས་ཅན་ཐམས་ཅད་ཀྱིའང་ཡིན་པས། དེ་དག་ནི་ག་རེ་ཟེར། བརྟེན་པ་དང་མཚུངས་པ་དང་ག་རེ་ཟེར། བརྟེན་པ་རེད་པས། མཚུངས་པ་དང་དེ་དག་དང་མཚུངས་པ་ནི་ངེས་པའོ། གཟུགས་ལ་སོགས་པ་ནི་སོ་སོ་ཡི་རྒྱུད་ལ་བརྟེན་པ་མཚུངས་པ་དང་དེ་དག་དང་མཚུངས་པ་ཉིད་དུ་གནས་སོ། རྣམ་པར་ཤེས་པ་ལས་བྱས་པ་གཞན་མེད་པའི་ཕྱིར། གཞན་དག་ལ་ནི་བརྟེན་པ་དང་། བརྟེན་པ་མཚུངས་པ་དང་དེ་དག་དང་མཚུངས་པ་ཞེས་མི་བརྗོད་དོ་ཞེས་འབྱུང་བའི་ཕྱིར་རོ། ཟེར་ཡ་འདི་བར་དུ་རྟེན་བཅས་དེ་མཚུངས་ཀྱི་རབ་དབྱེ་དེ་འགྲོ་ཚར་སོང་།